ངས་བསྟེན་གྱི་ཡོད་རེད། སྐྱབས་རྗེ་རིན་པོ་ཆེ་ནི་ཞེ་པོ་ཅིག་གནང་གི་ཡོད་རེད། སྐྱབས་རྗེ་ཟུང་རིན་པོ་ཆེ་ཞེ་པོ་ཅིག་བསྟན་པ་གནང་གི་ཡོད་རེད། བྱས་ཙང་འོ་ད་འདུག་སེ་དར་སྐྱོ་རུ་ཞེ་དྲག་ཡོད་བསྡད་པ་ཅིག་གི་ནང་ལོགས་ལ་ཨ་ནི་རྙོག་མ་གཏིང་སློང་བྱེད་མཁན་དེ་ང་རེད། ད་ལྷིང་རུ་འཇགས་བསྡད་པའི་ཁ་ཐུག་ལ་ཡ་རྙོག་དྲ་ཡར་སློང་མཁན་དེ་ད་ང་རེད། ད་ངས་ཕར་ད་ལྟད་མོ་རྩིས་སྤྲོད་བྱེད་དགོས་བྱུང་ན་དཔལ་ལྡན་ལྷ་མོ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་དཔལ་ལྡན་ལྷ་མོ་ནི་གསུང་མི་རེད། ཁྱེད་རང་ཚོ་གསུང་བྱ་མཁན་མི་འདུག་ག་བྱས་ཙང་དཔལ་ལྡན་ལྷ་མོའི་ཚབ། ཨ་ནི་སྐུ་གོང་མའི་སྐབས་ལ་ཡ། ལྷ་ཞིབ་གནང་ནས་ལྷ་མང་པོ་ཅིག་ཅིག་འདྲེ་སོར་ལྷ་སོར་ཅིག་ཕེབས་མཁན་ཚོ་མང་པོ་ཅིག་ལྷ་ཞིབ་གནང་ནས་ཨ་ནི་ཕེབས་མ་ཆོག་པ་བཟོས་ཡོད་རེད། ཡིན་ནའི་ལྟོ་དེ་གང་ས་ལྷ་ཕེབས་ཡ་དེ་ད་ག་བཞག་བཞག་རེད་མ་གཏོགས་དེ་ཕེབས་མ་ཆོག་པ་བཟོས་ཡོད་མ་རེད། ཕེབས་མ་ཆོག་པ་བཟོས་པའི་གྲས་མ་རེད། ཁོ་ར་ཁོ་ར་གནས་བབ་ཅིག་ཡོད་རེད། ང་རང་ཚོ་བོད་ལ་ཡ་ཅིག་ལུང་པ་རེ་རེ་ཡུལ་ལྷ་རེ་རེ་གཞི་བདག་རེ་རེ་ཁོ་བྱས་ནས་ཨ་ནི་སྐྱེས་ལྷ་ཡུལ་ལྷ་བཟོ་ཡ་ལུགས་སྲོལ་ཡོད་རེད། འགྲིག་པ་རེད་ཁོ་ར། དོལ་རྒྱལ་ཟེར། ད་ག་མི་སྐྱེས་ལྷ་ཡུལ་ལྷ་རྩིས་བྱས་བཟོས་བསྡད་མཁན་ཅིག་ཡོད་ན་དེ་རྒྱལ་ཁ་མི་འདུག་ཁོ་ར་ཁོ་རའི། རེད་ཤག་འོ་ད་དེ་དོན་དུ་ཨེ་ནི་རྒྱལ་པོ་དང་དེ་ཚོའི་གྲས་ཀྱིས་ང་ལ་གནོད་ཀྱི་འདུག་བསམ་ནས་ཅིག་རང་གཅེས་འཛིན་དམ་པོར་བཏང་ན་ནོར་འཁྲུལ་རེད། ཚང་མ་ལོག་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ཡི་གེ་གོང་ལ་ཨ་ནི་བརྙན་འཕྲིན་ཞིག་ཕུལ་ཡོད་པ། འོ་ད་དེ་ཡང་བསྐྱར་དུ་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་རྙིང་པ་འདྲ་པོ་ཅིག་ཡར་ལྟབ་ལོག་རྒྱག་ཡག་གི་ཆེད་དུ་ཅིག་ཡང་གཟིགས་འབུལ་ཞུ་བསྡད་པ་དང་དེ་འདྲའི་རྩ་བ་ཉིད་ནས་མེད། ཀུན་སློང་གི་ཆ་ནས་གང་ཡིན་ཞུས་པ་ཡིན་ན། ད་ལན་ཉེ་ཆར་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ལ་དྭགས་མ་ཕེབས་གོང་ལ་བཀའ་སློབ་ཐུང་ཐུང་ཅིག་གནང་ཡོད་རེད་བ། ད་དེ་ཚང་མས་མཁྱེན་གྱི་རེད་བ། ཁོ་རང་ཚོ་གི་དཔེ་ཁོ་རང་ཚོ་དེ་འདྲས་ཅིག་དགོས་མཁན་ཚོ་གི་ཁྱབ་བསྒྲགས་བྱེད་རྒྱུ་མེད་ན་མ་གཏོགས་བྱས་སོང་བ། དེ་ཡིན་ཙང་དེ་སྐོར་འགྲེལ་བཤད་གསལ་བོ་དགོས་མ་རེད། མཁྱེན་མཁྱེན་པ་བྱས། དེ་ཡིན་ཙང་ཨ་ནི་ད་སྔ་མོའི་མི་སྐུ་མདུན་བཀའ་གནང་བ་དེ་ད་ཉི་མ་བརྒྱ་ཤ་ལས་གསལ་བ་རེད། དེ་ལ་ང་ཚོ་བསྐྱར་བཤད་བྱེད་དགོས་ཡོད་མ་རེད། དེ་འདྲའི་མང་པོ་གསུངས་པ་རེད། གསུངས་གསུངས་ནས་ཨ་ནི་2021 22 བར་དུ་བཀའ་སློབ་ག་འདྲས་ཞིག་གནང་ཤག་ཨ་ནི་ཁ་སང་ལ་དྭགས་ལ་ཕེབས་དུས་ད་བཀའ་མོལ་པིག་ཙམ་ཞིག་གནང་ཡོད་རེད། འོ་དེ་གས་དེ་ཚང་མ་ལོག་ལ་དཔྱད་ཞིབ་ཞིག་བྱས། དཔྱད་ཞིབ་ཟེར་ནས་ད་ཞིབ་འཇུག་འདྲ་བོ་ཟེར། ད་ཞིབ་འཇུག་ཟེར་ནས་ཏོག་ཙམ་ཚིག་གར་ཆ་འཕྲོད་ཀྱི་ཡོད་ན་མེད་ན་ཧ་གོ་གི་མེད། ཡིན་ནའི་དེ་འདྲས་ཅིག་བྱས་བྱས་ད་ང་ཚོ་དེ་གཟིགས་མཁན་ཚང་མ་ལོག་བློ་གཟུ་བོ་རྣམ་པ་ཚོ་ནི་མི་ཁོ་གཟུར་གནས་བློ་ལྡན་རྣམ་པ་ཚོ་གི་ག་རེ་ཅིག་བྱས་ན་ཡང་དབྱེ་བ་ཅིག་ཕྱེ་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡོད་ཅེས་དྲང་བ་དང་ངེས་པ་མང་པོ་ཞིག་འགྲེལ་བྱས་ནས་མི། དྲང་དོན་འགྲེལ་མཁན་ཡིན་ན་འདྲ། ངེས་དོན་འགྲེལ་མཁན་ཡིན་ན་འདྲ། མཐར་གཏུགས་ཡོད་དུས་སངས་རྒྱས་ཀྱི་དགོངས་པ་དེ་གཅིག་ལ་བབས་དགོས་ས་གཅིག་ལ་བབས་ནས་སངས་རྒྱས་བཅོམ་ལྡན་འདས་དེ་གཟི་བརྗིད་ཆེ་ར། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གང་ག་གནད་འགག་ཡོད་པ་ཅིག་དང་དོན་དག་ཡོད་པ་ཅིག་ལ་སྒྲུབ་བྱ་ཡོད་རེད་བ། མ་གཏོགས་ཡང་སངས་རྒྱས་ཀྱི་གསུང་དྲང་དོན་ལ་ཕར་འགྲེལ་མཁན་ཚོ་གིས་ཨ་ནི་དྲང་དོན་ལ་འགྲེལ། ཨ་ནི་མཐར་གཏུགས་དེ་སངས་རྒྱས་དེ་ཅིག་གསུང་སྟངས་ཆ་མ་འཕྲོད་མཁན་འདྲ་ཞིག་སངས་རྒྱས་དེ་ཅིག་མི་རེ་ལ་སྐད་ཆ་རེ་བཤད་བསྡད་མཁན་གྱི་བཟོ་འདྲ་ཞིག་སངས་རྒྱས་དེ་ཅིག་མི་མགོ་སྐོར་བཏང་མཁན་གྱི་བཟོ་འདྲ་ཞིག་དེ་སྒྲུབ་ཡོད་མ་རེད། སྒྲུབ་འགྲོ་གི་མ་རེད་ལ། དེ་གང་ལ་བབས་ཡོད་མ་རེད། སངས་རྒྱས་དེ་བསམ་གྱིས་མི་ཁྱབ་པའི་ཨ་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ཅིག་ཡིན་པ་ཅིག་སྒྲུབ་བྱ་ཡོད་རེད་བ། དེ་ཡིན་ཙང་སངས་རྒྱས་ཀྱི་གསུང་ལ་དྲང་དོན་འགྲེལ་བྱས་གཟི་བརྗིད་ཆེན་པོ་ཆགས་ཡོད་རེད། དེ་དྲང་དོན་འགྲེལ་གནང་མཁན་གྱི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཡང་པའི་བསྟན་པ་ལ་བྱས་རྗེས་བཞག་མཁན་ཞིག་བསྟན་པ་བཅོམ་ལྡན་འདས་ཀྱི་གཟི་བརྗིད་ཆེར་བཏང་མཁན་ཞིག་གྲས་ཕེབས་ཡོད་རེད། དེའི་ནང་བཞིན་བོད་གངས་ཅན་ལྗོངས་ལ་ས་དགེ་བཀའ་རྙིང་ཁྲོད་ལ་བསམ་གྱིས་མི་ཁྱབ་པ་མཁས་གྲུབ་གཉིས་ལྡན་མང་པོ་ཕེབས་ཡོད་རེད། སངས་རྒྱས་ཀྱི་གསུང་ལ་དྲང་དོན་ངེས་དོན་འགྲེལ་ཐུབ་མཁན་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡིན་ན་དེའི་སྐོར་དེ་ལ་འགྲན་ཟླ་དང་བྲལ་བ་རེད། དེ་གས་དེ་ག་མཐར་གཏུགས་ཡོད་རེད། བཅོམ་ལྡན་འདས་དེ་དཔེ་བསམ་གྱིས་མི་ཁྱབ་པ་ཅིག་བསྒྲུབས་ཡོད་རེད་བ། ད་ཡིན་ན་ཡང་སྲུང་མའི་སྐོར་དེ་ལ་རྒྱལ་བ་རིན་པོ་ཆེའི་གསུང་ལ་དྲང་དོན་ངེས་དོན་འགྲེལ་མི་ཆོག་ཟེར་ཡོད་རེད། ད་སྔས་མ་གསུང་སྟངས་བྱས་ན་ཡིན་ན། དེ་ན་དེ་འགྲེལ་མི་ཆོག་པ་ད་ག་ཆགས་བཞག་ཤོག་ཡིན་ན་ད་ང་ཚོ་དེང་སང་འཛམ་བུ་གླིང་སྒོ་ཕྱེ་སྟེ་ཨོ་པན་ཆགས། ཨ་ནི་འདི་འདྲའི་གི་མི་རེ་ངོ་རེ་ལ་སོ་སོ་སོ་གི་བསམ་བློ་བཏང་ཡག་གི་གོ་སྐབས་ཡོད་རེད། བསམ་བློ་བཏང་བ་ཡིན་ནའང་འདི་འདྲའི་གི་ཅིག་ཀློག་ཡག་དང་ཉན་ཡག་དང་ཕྱོགས་གང་ག་ནས་ཚུར་བསྡུར་བྱས་སོ་སོ་གི་བསམ་བློ་ཡག་པོ་ཅིག་བེད་སྤྱོད་བཏང་བ་ཡིན་ན་བཏང་ཐུབ་ཡག་གི་གནས་པ་ཞིག་དེང་སང་སྤྱི་ཚོགས་ཡར་རྒྱས་དང་ཨ་ནི་འདི་འདྲའི་གང་གི་ཆ་ནས་ད་དྲ་ལམ་ཡར་རྒྱས་ཀྱི་མཚོན་པའི་ཚང་མ་ལ་གོ་སྐབས་ཤིག་ཡོད་རེད་བ། གོ་སྐབས་ཤིག་ཡོད་ཡིན་ཙང་ཨ་ནི་ང་ཚོ་སྔས་མ་ནང་བཞིན་ནག་ཁུང་ནང་འཛུལ་བྱས་བསྡད་དགོས་པ་མ་རེད། སོ་སོའི་བློ་གཟུ་བོའི་གནས་པའི་ཐོག་ནས་ཨ་ནི་ཅིག་ཕར་ཕྱོགས་ཚུར་ཕྱོགས་ཚང་མ་ཅིག་ཉན་པ་ཡིན་ན། ད་སྔ་མོ་འདྲ་ཡིན་ན་ཅིག་སྲུང་མ་བཀག་པའི་བཀའ་ཡིན་ན་མང་ཆེ་བ་བཀག་པའི་བཀའ། བཀའ་བཏང་དང་ཨ་ནི་ཡིན་ནའི་ཁྱབ་བསྒྲགས་ག་འདྲ་ཞིག་བྱས་ན་དེ་ཙམ་ཞིག་མ་གཏོགས་མི་མང་ཚོ་ལ་ཕྱོགས་གཉིས་ནས་ཉན་ཡག་གི་གོ་སྐབས་འདྲ་པོ་དང་དེ་འདྲ་ཡོང་གི་ཡོད་མ་རེད་བ། རག་གི་ཡོད་མ་རེད་བ། འོ་དེ་ཡིན་ཙང་ད་ལན་སྐུ་མདུན་གྱིས་ད་སྔས་མ་བཀའ་བཞག་པའི་གསུང་མདོར་བསྡུས་ཅིག་བྱས། སོ་སོའི་ངོས་ནས་དེ་གི་བསམ་ཚུལ་ཞིག་དང་དེ་ལ་ནི་འགྲེལ་བ་ཞིག་རྒྱབ་ཆོག་གི་རེད་བ། དེ་ཡང་རྣམ་པ་ཚོ་གིས་ཏན་ཏན་དེ་དང་མཐུན་པ་ཡོང་གི་རེད། མ་མཐུན་པ་ཡོང་གི་རེད། དེ་ལ་ཡང་དཔྱད་ཞིབ་ཅིག་བྱས། སྐུ་མདུན་གྱི་གསུང་དེ་དང་། གསུང་སྔ་ཕྱི་དང་། ཨ་ནི་ད་སོ་སོའི་ངོས་ནས་འགྲེལ་བཤད་རྒྱབ་ཡིན་དུས་ཏན་ཏན་དེ་རྣམ་པ་ཚོ་100%་དུ་བ་བློ་ལ་བབས་པ་ཡོང་གི་མ་རེད། བློ་ལ་མ་བབས་པ་དེ་མ་བབས་པ་བྱས། བབས་པ་ཡིན་ན་ཡང་སོ་སོ་གི་དེ་ལས་ལྷག་པའི་ཡང་གོ་བ་ལེན་པ་ཡོང་སྲིད་ཀྱི་རེད་བ། དེ་འདྲས་བྱས་གང་ལྟར་ད་ལྟ་དེ། མགོ་ནས་གཞུག་བར་དུ་ཅིག་གཟིགས་གནང་དང་ཨ་ནི་ཅིག་བྲོ་བ་ཅིག་སླེབས་ཀྱི་རེད་བ་མ་གཏོགས་ཡང་བིས་བིས་ཅིག་བལྟས་བཞག་པ་ཡིན་ན་ཁ་ལག་ནང་མ་སོང་དེ་གའི་བྲོ་བ་ཡང་མྱང་གི་མ་རེད་བ། མགོ་ནས་གཞུག་བར་དུ་ཅིག་བལྟས་བཞག་པ་ཡིན་ན་སོ་སོ་ལ་བློ་སྐྱེད་ཟེར་ན་མི་འདུག་སོ་སོ་གི་ཡིན་ན་ཡང་ག་རེ་ཡིན་ན་ཅིག་ཡིན་གཅིག་མིན་གཅིག་ག་རེ་ཟེར་དགོས་རེད། སྲུང་མ་བསྟེན་མཁན་ལ་རྒྱབ་སྐྱོར་བྱེད་དགོས་ཡག་གི་ཁྱབ་པ་ཡོད་མ་རེད། ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་གསུང་དེ་འགྲིག་མི་འདུག་བསམ་དགོས་ཡག་ཡོད་མ་རེད། དེ་སོ་སོ་མི་རེ་ལ་རྣམ་དཔྱོད་ཡོད་རེད། རྣམ་དཔྱོད་ཐོག་ཏུ་བབས་འགྲོ་གི་རེད། ལྷག་པར་དུ་མི་མང་མང་པོ་ཞིག་མི་རྒྱལ་བ་རིན་པོ་ཆེ་ལ་ཆོས་འབྲེལ་ཡོད་རེད། ཆོས་མང་པོ་ཞུ་ཚར་རེད། ག་རེ་ཟེར་རྒྱལ་བ་རིན་པོ་ཆེ་ལ་ཅིག་བློ་འདྲ་ཅིག་ལོག་ཡག་གི་ཆེད་དུ་དམིགས་བྱས་ནས་བཤད་ཀྱི་མེད་ལ། སངས་རྒྱས་ཀྱི་གསུང་ད་ལྟ་བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཡ་ཅིག་བ། སངས་རྒྱས་ཀྱི་གསུང་ལ་ཡང་ཨ་ནི་བསྲེག་བཅད་བརྡར་གསུམ་བྱས་བྱས་ནས་ཁས་ལེན་ཤོག་ཟེར་བ། ལེགས་པར་བརྟགས་ལ་ང་ཡི་བཀར་ཟེར། བརྟག་དཔྱད་ཡག་པོ་བྱས་ཨ་ནི་བླང་བ་སོ་སོ་ཁས་ལེན་བྱེད་དགོས་རེད་མ་གཏོགས་ང་ལ་གུས་པ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་དད་པ་ཡོད་པའི་རྒྱུ་མཚན་གྱིས་ཁས་ལེན་དགོས་མ་རེད་ཟེར་སངས་རྒྱས་རང་གསུངས་འདུག་དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་གཙོས་པའི་བླ་མ་སུ་དང་སུ་ཡིན་ན་ཡང་དད་པ་དང་ཅིག་ཞེན་ཁོག་ཡོད་པའི་རྒྱུ་མཚན་གྱིས་དེ་གསུང་གང་ག་ཁས་ལེན་དགོས་ཟེར་ཡ་དེ་རྩ་བ་ནས་མ་རེད་བ། ཡིན་ན་ཡང་ཁོ་རང་ཡང་སོ་སོ་གི་མི་ཆོས་འབྲེལ་ཡོད་མཁན་ཚོ་གི་མི་བསམ་བློ་བཏང་སྟངས་ཁག་ཁག་རེད། དེ་ཡིན་ན་ཡང་གསུང་ལ་དྲང་ངེས་ཀྱི་དབྱེ་བ་འབྱེད་དེ་དགོས་ཡ་དེ་གལ་ཆེན་པོ་འདྲ་ཞིག་རྩ་བའི་ཆ་ནས་དྲང་ངེས་འབྱེད་མ་ཆོག་ནའང་མ་འབྱེད་རང་འབྱེད་ཅིག་དེ་འདྲ་ཆགས་ཀྱི་འདུག་བ། འོ་དེ་ཡིན་ཙང་ཨ་ནི་འདི་ནས་རྣམ་པ་ཚོ་སོ་སོའི་རྣམ་དཔྱོད་ཡིན་ཙང་དང་པོ་མི་གསུང་དེ་ཚོ་དང་། ད་ཐ་མ་2021ལ་དེ་གསུང་དེ་དེ་འདྲས་ཅིག་ཧོབ་ཀ་ཞིག་སླེབས་ཐུབ་ཡ་དེ། གང་འདྲས་འདྲ་ཞིག་དེ་ནས་ལོ་དྲུག་བདུན་ཅིག་ལ་མི་དངོས་གནས་དྲང་གནས་ཀྱི་དོལ་རྒྱལ་ཟེར་ཡ་ཞིག་ཚིག་གཅིག་མ་གསུང་། མི་མང་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་པ་དང་། ལྷ་དང་འདྲེ་དང་བཙན་དང་རྒྱལ་པོ་ཟེར་ཡ་དེ་གནོད་པ་ཁྱོན་ནས་མེད་ཟེར་ནས་ད་ཕེ་ཟླ་གཉིས་ལོ་ཁ་ཤས་སྔོན་ལ་ལ་དྭགས་ཁུལ་ལ་གསལ་པོ་ཞེ་པོ་ཅིག་གསུངས། འོ་དེ་འདྲས་གསུངས་པ་དང་ཨ་ནི་ཡང་ཁ་སང་ལ་དྭགས་མ་ཕེབས་ཀྱི་སྔོན་ལ་སྤྱི་ཟླ་7པའི་ཚེས་11 12དེ་བ་ཅིག་ལ་ཡང་ཅིག་ཏོག་ཙམ་ཅིག་ཆེ་ཆུང་ཞིག་གསུངས་པ་དེ་གསུངས་པ་ག་འདྲས་ཅིག་ཡོང་ན་རྒྱལ་བ་རིན་པོ་ཆེ་མི་གང་ཟག་གཅིག་མི་གཅིག་བླ་མ་གཅིག་ནས་ཨ་ཙི་དེ་འདྲའི་ཚིག་སྔ་ཕྱི་དངོས་སུ་མ་ཐུག་མ་ཚར་འདི་ག་འདྲ་ཡིན་ན་བསམ་སྟེ་ད་ཕྱོགས་གཅིག་ནས་ད་གསུང་མཁན་ཁོ་རང་རེད་དེ་ད་ཁོར་ཡུག་མང་པོ་ཞིག་ལ་ལྟོས་དགོས་ཀྱི་ཡོད་པ་དེ་ད་ཅིག་འདི་འདྲས་མ་ཅིག་ང་ཚོ་གི་བརྙན་འཕྲིན་འདི་ཚོ་བལྟས་དེ་ལ་སོ་སོ་དཔྱད་ཞིབ་ཅིག་བྱས་ཡོང་དུས་ཏོག་ཙམ་མགོ་ཚོས་མཁན་འདྲ་ཞིག་འདུག་འོ་དེའི་ཀུན་སློང་བྱས་བྱས་ནས་ཨ་ནི་མཐར་གཏུགས་ན་ཚང་མ་ལོག་ལ་ཨ་ནི་མི་ལ་མི་དགོས་རྙོག་དྲ་ཡིན་ཙང་ད་བོད་མི་ནང་ལོགས་ལ། རྙོག་དྲ་ཅི་ཡིན་ན་མེད་པ། ཆོ་མེད་པའི་གི་ཨ་ནི་རྣམ་རྟོག་འགྲན་བསླང་། སོ་སོ་རྣམ་པར་རྟོག་པ་སོ་སོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཕ་གིར་འདྲེ་རེད་ད་ཟེར་འདྲེ་མེད་པ་ཞིག་ལ་འདྲེ་བཟོས་བྱས་ནས་སོ་སོ་ཞེད་བསྡད་ནས་གྱོང་རེད་བ། འདྲེ་མེད་ས་ཅིག་ལ་འདྲེ་ཡོད་རེད་བསམ་བྱས་ཞེད་བྱས་འགྲོ་བསྡད་ན་དེ་སྡུག་ས་ནས་བཤད་ན་ནི་རྣམ་རྟོག་དེ་ཆེ་དྲགས་ན་ནི་བླ་འཁྱེར་ཡ་ཉེན་ཁ་ཡོད་རེད་བ། སོ་སོ་སྲོག་ཤོར་ཡ་ཉེན་ཁ་ཡོད་རེད་བ། དེ་ཚོ་ཆོ་མེད་མཁན་འདུག་བ། དེ་འདྲའི་འདྲ་ཅིག་མ་བྱུང་ན་བསམ་དེ་ནས་ཞུ་གི་ཡོད། ཨ་ནི་ད་བརྙན་འཕྲིན་འདི་མདོར་བསྡུས་རེ་བྱས་ཨ་ནི་འགྲེལ་བཤད་རེ་རྒྱག་ཡོད་དེ་ད་མེད་མི་མཛད་ན་ཡང་རིང་པོ་མ་ཆགས་ཟེར་ན་རིང་པོ་ཆགས་འགྲོ་ཡོང་གི་འདུག་བ། ཨ་ནི་དེ་ཧ་ལམ་ཅིག་དུམ་བུ་གཅིག་གཉིས་ཟེར་ཅིག་ཆགས་མདོག་ཁ་པོ་རེད། རྣམ་པ་ཚོ་ཐུགས་སྣང་ཅིག་གནང་། རྒྱལ་བ་ལྔ་པ་ཆེན་པོའི་གསུང་། དྭངས་མའི་དམ་ཚིག་གྲགས་པ་རྒྱལ་མཚན་ཟེར་ད་ཤོ་ལོ་ཀ་གཅིག་ཡིན་ན་གཉིས་ཡིན་ན་ག་ཚོད་ཡིན་ན་ད་དེ་ལོ་300ལྷག་སྔོན་ལ་བྲིས་བཞག་འཇོག་ད། དེ་གི་ད་གང་ལྟར་དུས་རབས་21འདི་འདྲའི་གི་དཔེ་སྤྱི་ཚོགས་ཡར་རྒྱས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད་དེ། ད་ང་ཚོ་བོད་པའི་ནང་ལོགས་དང་དགེ་ལུགས་པའི་ནང་ལོགས་ལ་འཁྲུག་ཆ་ཆེན་པོ་ཞིག་ཆགས་ཡག་གི་ཅིག་གཞི་རྩ་རེད་དེ། རྩ་བ་རེ་གཅིག་དེ་རེད་བ། དེ་ཡིན་ཙང་ད་འདི་ནས་མ་རྒྱལ་བ་ལྔ་པ་ཆེན་པོའི་གསུང་ངོ་མ་གཅིག་ཡང་འདུག་ཅེས་བསྐྱར་ལོག་ཞུ་ཡ་ཡོད་དེ་གལ་ཆེན་པོ་འདུག་གང་ཟེར་ན་འདི་ཚོ་ཕལ་ཆེར་རྒྱལ་བ་ལྔ་པ་གི་གསུང་ཡིན་པ། བོད་མི་སྤྱི་ཚོགས་ནང་ལོགས་ལ་ཧ་གོ་མཁན་ཉུང་ཉུང་རེད། ད་དེ་རྒྱལ་བ་ལྔ་པ་གི་གསུང་འདི་འདྲས་ཅིག་གསུང་འབུམ་ནང་ཡོད་རེད་ད། རྒྱལ་བ་ལྔ་པ་གི་གསུང་ཡོད་ཟེར་ནས་རྣམ་ཐར་དུ་གུ་ལ་ནང་བྲིས་ཡོད་རེད་ད་ཟེར་ར་སྤྲོད་མཁན་འོ་ཕལ་ཆེར་འདི་ཚོ་ཡོད་མ་རེད། ད་དབུ་བཞུགས་གོང་ས་མཆོག་ནས་བྱས་ནས་གང་ཟེར་ན་འདི་ཚོ་ཡང་ད་ལྟ་དོལ་རྒྱལ་ཡང་རྡོ་རྗེ་ཤུགས་ལྡན་གྱི་རྙོག་དྲ་དེ་ཡང་ ཆེར་བཏང་དགོས་དེ་དེ་ཡང་རྒྱལ་བ་ལྔ་པའི་གསུང་འདི་ཚོ་ཡང་ཧ་ཅང་གི་ཅིག་ཕན་ཐོགས་པོ་ཞིག་ཆགས་ཀྱི་མེད་ཡིན་ཙང་དེ་ག་ཡིན་ན་ཅིག་གང་ཐུབ་ཐུབ་ཕར་འབེབས་ཀྱི་ཡོད་རེད་བ། ན་ནིང་ལོ་ཁ་ཤས་སྔོན་ལ་རྒྱལ་བ་ལྔ་པའི་གི་ཁ་ཚ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པའི་གི་ནོར་ཤག་ཟེར་ད་རྡོ་རྗེ་ལྟས་ངན་ཟེར་ན་མི་འདུག་དུ་སེམས་རྟ་རིན་པོ་ཆེ་ནོར་ཤག་ཟེར་དེ་བས་གང་ཐུབ་ཐུབ་ཕར་སྦས་སོང་བ། དེ་སྦས་པ་ནང་བཞིན་དེ་ཡང་སྦས་བཞག་པ་རེད། འོ་ད་དེ་རྒྱལ་བ་ལྔ་པ་ཆེན་པོའི་གསུང་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ་གསོལ་འདེབས་དང་འབྲེལ་བའི་ད་གསོལ་འདེབས་དང་འབྲེལ་བའི་ཞབས་བརྟན་ཞིག་རེད་ཤག་དེ་རྒྱལ་བ་ལྔ་པའི་གསུང་འབུམ། བོད་ནས་ནི་སེར་གཙུག་ནང་བསྟན་དཔེ་རྙིང་འཚོལ་བསྡུ་ཕྱོགས་སྒྲིག་ཁང་གིས་བསྒྲིགས། དེབ་15་པ་དེ་ནང་དུ། འོ་ད་དེ་ནས་དཀྱིལ་ནས་བླུགས་པ་ཡིན་ན། ཇི་སྙེད་རླབས་ཆེན་བསོད་ནམས་ཕུང་པོའི་ཚོགས། བཅུད་དུ་དངུལ་དུམ་རྣམ་པར་དཀར་བའི་ལས། འཆད་རྩོད་རྩོམ་པའི་གྲགས་སྙན་མཐོན་པོ་ཆེ། རྗེ་བཙུན་དམ་པའི་ཞབས་ལ་གསོལ་བ་འདེབས། སྔོན་བསགས་མཐུ་དང་བཤེས་གཉེན་མཆོག་གི་མགོན། མཐའ་ཡས་བཀའ་དྲིན་དག་ལས་ཡེ་ཤེས་ལྷ། ཟླ་བའི་ཅོད་པན་རྣལ་འབྱོར་དབང་པོ་མཆོག། གཞན་ཕན་ལྷུན་གྱིས་གྲུབ་ལ་གསོལ་བ་འདེབས། བརྩོན་འགྲུས་བྱེད་པོའི་མཐུ་ལས་དགེ་ལེགས་ཀྱི། ཡོན་ཏན་དཔེ་ཅན་མཛངས་པ་གྲགས་པ་ཡིན། བཟང་པོའི་དྲི་བསུང་འཕྲོ་བའི་རྐང་འཐུང་ཕྲེང་། མཚུངས་བྲལ་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཕུན་ཚོགས་གྲགས་པའི་སྣང་བརྙན་ལྷ་ལམ་ངོས། རྒྱ་མཚོའི་ས་བོན་ངང་ཚུལ་ལེགས་ཤིག་པའི། གྲངས་མེད་རྣམ་དཀར་རྒྱལ་མཚན་འཛིན་པ་ཆེ། དཔལ་ལྡན་བླ་མ་དམ་པར་གསོལ་བ་འདེབས། དེ་ལྟར་བསྟོད་པའི་དགེ་ཚོགས་ཆུ་གཏེར་གྱིས། བཤེས་གཉེན་དམ་པའི་མགོན་གྱི་ཀུན་གསལ་ངོས། འབྲལ་མེད་བརྩེ་བས་འཛིན་པའི་གྲུ་ཆར་གྱིས། མཐའ་ཡས་འདོད་དོན་སྙེ་མ་རྒྱས་པར་ཤོག། སེམས་ངན་གཙུག་ན་ཟླ་བ་ལ་སོགས་པ། མཐུ་ལྡན་རྣམས་ཀྱི་སྟོབས་དང་བདེན་ཚིག་གིས། དམ་པ་གང་དེ་ཇི་སྲིད་བསྐལ་བརྒྱར་བར། མི་འགྱུར་བརྟན་ཞིང་སྲུང་ཞིང་སྐྱོང་གྱུར་ཅིག། ཅེས་སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་གྱི་གསོལ་འདེབས་བརྟན་བཞུགས་དང་བཅས་པ། འདི་ཡང་རབ་འབྱམས་པ་བཀྲ་ཤིས་རྒྱ་མཚོས་བསྐུལ་ཕྱིར་བྲིས། འོ་དེ་བསྐུལ་བ་པོ་དེ་བྱས་གང་ལྟར་རྩོམ་པ་པོ་རྒྱལ་བ་ལྔ་པ་ཆེན་པོ་ཡིན་པ་ཁོ་རང་གི་གསུང་འབུམ་དུ་དུས་ད་ལྟ་ཡང་ཁྲ་ལང་ལང་བཞུགས་བསྡད་ཤག་ཞུ་ཡ་ཡིན། འོ་མི་ཡི་གེ་འོ་དེ་ལ་ང་ཚོ་དམ་མིན་ཟེར་ད་དམ་པ་མ་ཡིན་པ་རྒྱལ་བ་ལྔ་པས་གསུངས་ཤག་ཟེར་དེ་གི་དཔེ་ད་ཅི་ཞེ་པོ་ཅིག་ཚབས་ཆེན་པོ་ཞིག་བཟོས་རེད་བ། ཡིན་ན་ད་འདི་ནང་ལོགས་ལ་སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ་དམ་པ་ཟེར་བྲིས་འདུག་བ། རྒྱལ་བ་ལྔ་པས། ཁ་ཤས་ཀྱིས་དམ་མིན་ཁས་ལེན། ཁ་ཤས་ཀྱིས་དམ་པ་ཁས་ལེན་འགྲིག་གི་རེད་བ། སོ་སོ་སོ་འདྲ་མི་འདྲ་རེད་བ། དེ་ཡིན་ཙང་འདི་ན་དམ་པ་གང་དེ་ཇི་སྲིད་བསྐལ་བརྒྱའི་བར། མི་འཇིག་བརྟན་ཞིང་སྲུང་ཞིང་སྐྱོང་གྱུར་ཅིག། དམ་པ་ཟེར་ལབ་འདུག་བ། འོ་དེ་གཅིག་བྱས། རྒྱལ་བ་ལྔ་པའི་གི་གསུང་21་པ། འོ། ཤོག་གྲངས་31་ནང་དུ། འོ་དེ། སྤྲུལ་སྐུ་གྲགས་པ་རྒྱལ་མཚན་དགོངས་པ་རྫོགས་ནས། མྱུར་བྱོན་གསོལ་འདེབས་ལྗགས་རྩོམ་གནང་བ་དེ། ད་ཚིག་དོན་གཉིས་ག་འདྲ་ཞིག་བྲིས་ཤག་གསན་རོགས་གནང་། བགྲང་ཡས་མཉམ་མེད་སངས་རྒྱས་དེ་གསུང་ཆོས། དགེ་འདུན་ཚངས་དབང་གྲགས་པའི་གཙུག་ན་དར། ལྷ་མིའི་དྲང་སྲོང་བདེ་ཚུལ་གྲུབ་རྣམས་ཀྱིས། སྨན་པའི་འབྲས་བུ་ཇི་བཞིན་སྨིན་པར་མཛོད། རྣམ་མང་གྲགས་པའི་རྔ་གསང་ཆེར་སྒྲོག་པ། ངོ་མཚར་སྤྲུལ་པའི་དབྱར་གྱི་ལང་ཚོའི་སྒྲས། འཇམ་མཉེན་ཕང་པོ་གཡོ་བའི་རྒྱལ་མཚན་མཆོག། སྐྱེ་སྲིད་གདུགས་དཀར་གཡུལ་དུ་ཟ་བར་ཤོག། གཞན་ཕན་འགྲོ་ལ་རྗེས་སུ་ཆགས་པའི་གྲུ། ལེགས་བཤད་གན་མཛོད་གནམ་ལ་དབང་བསྒྱུར་ནས། ཡང་སྲིད་ས་མུའི་འདབ་བརྒྱ་གྲོལ་བྱེད་པ། བདག་གཞན་དོན་གྱི་སྙིང་པོ་ལྷུན་གྲུབ་ཤོག། མོས་ལྡན་གདུལ་བྱའི་དགའ་སྟོན་རབ་འཕེལ་བའི། ཕུན་སུམ་ཚོགས་པའི་དབང་ཕྱུག་ཡོན་ཏན་མཐུས། ཞི་བའི་ཚུལ་ལས་ཉེར་དགོངས་ཕྲིན་ལས་ཀྱིས། ཀུན་འདྲེན་ཕུང་པོའི་དོ་ཤལ་མཛེས་གྱུར་ཅིག། ཕུལ་བྱུང་རྣམ་པར་དཀར་བའི་ཀུན་གསལ་ངོས། ངོ་མཚར་སྐྱེས་རབས་དབང་པོའི་གཞུ་རིས་ཅན། འགྲེལ་བཤད་ཡུལ་གྱི་བདུད་རྩི་བླ་ན་མེད། ཡིད་ཀྱི་མོས་ངོར་འགྲུབ་པའི་བཀྲ་ཤིས་ཤོག། ཅེས་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་སྐུ་སྐྱེ་མྱུར་བྱོན་གྱི་སྨོན་ལམ་ཚིགས་བཅད་འདི་ནི་བྱམས་པ་ཀུན་བཟང་གིས་ནན་གྱིས་བསྐུལ་བའི་ངོར་ཟ་ཧོར་གྱི་བན་དེས་བྲིས། ཟ་ཧོར་གྱི་བན་དེ་ཞུས་ན་ད་རྒྱལ་བ་ལྔ་པ་ཁོ་རང་ཞུ་དགོས་རེད་བ། འོ་ད་དེ་དངོས་གནས་དྲང་གནས་ཀྱི་ཚིག་བཟང་པོ། དོན་ཟབ་མོ་ཞེ་པོ་ཅིག་བྲིས་འདུག་བ། འདི་འདྲ་ཞིག་བྲིས་པ་རེད། དགོངས་པ་རྫོགས་ཚར་ནས་ཨ་ནི་བས། དམ་མེད་དམ་ཚིག་ཟེར་ད་ཅིག་བྲིས་རེད་ཟེར་བྲིས་ཡིན་པ་ཡིན་སྲིད་ཀྱི་རེད། ད་ཅིག་འཁོར་གཡོག་ལ་སོགས་པ་མང་པོ་ཞིག་ངོ་སྲུང་བྱེད་དགོས་འདུག་བ། བླ་མ་སོགས་པ། ད་གང་ལྟར་འདི་བྲིས་སྟངས་དེ་དམིགས་བསལ་ཅིག་འདུག་བ། རྒྱལ་བ་ལྔ་པ་གིས་ནམ་རྒྱུན། ག་རེ་ཟེར་བ་རེད། ཚར་འགྲོ་དུས་ནས་ཅི་ཡང་སྨོན་ལམ་རྒྱག་སྟེ་རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་ཅི་ཟེར་ཡ་ཅིག་རེད་བ། དེ་མི་འདུག་སྟེ། ཡིན་ན་ཡང་དེ་དམིགས་བསལ་ཅིག་ཅིག་ཁོ་རང་སྤྲུལ་སྐུ་གྲགས་པ་རྒྱལ་མཚན་བསམ་བཞིན་དུ་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་སྲུང་ཡང་སྒོས་འཇམ་མགོན་རྒྱལ་བའི་བསྟན་སྲུང་སྐུ་ཞི་ཡག་གི་ཅིག་ རྒྱལ་བ་ལྔ་པའི་གི་ལ་དེ་མོས་མཐུན་འདྲ་ཅིག་གནང་བའི་བཟོ་འདྲ་ཅིག་འདི་གོ་ཡ་འདུག་ག། གང་ཡིན་ཟེར་ན། ཕུལ་བྱུང་རྣམ་པར་དཀར་བའི་ཀུན་གསལ་ངོས། ངོ་མཚར་སྐྱེས་རབས་དབང་པོའི་གཞུ་རིས་ཅན། འགྲེལ་བཤད་ཡུལ་གྱི་བདུད་རྩི་བླ་ན་མེད། ཡིད་ཀྱི་མོས་ངོར་འགྲུབ་པའི་བཀྲ་ཤིས་ཤོག། ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས་ང་ད་ཐུགས་བསྐྱེད་སྨོན་ལམ་གྱི་སྟོབས་ཀྱིས་ག་ད་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ན་མི་འདུག་བསྟན་པ་སྲུང་བའི་གི་སྲུང་མའི་སྐུ་བཞེངས་ཡ་དེ། དངོས་གནས་དྲང་གནས་ཀྱི་དེ་ནང་བཞིན་ཡིད་ཀྱི་མོས་ངོ་ནང་བཞིན་ཨ་ནི་དགོངས་པ་ནང་བཞིན་འགྲུབ་པའི་གི་བཀྲ་ཤིས་ཟེར་ད་འཚམས་འདྲི་འདྲ་པོ་ཞིག་ཞུ་བྱས་དེ་འདྲ་གནང་འདུག་བ། གང་ལྟར་ད་རྒྱལ་བ་ལྔ་པའི་གསུང་རེད། ད་འདི་ཚོ་གང་ཡིན་ཟེར་ན། ད་སྐུ་མདུན་གྱི་སྔས་མ་ཡིན་ན་འདྲ། དེ་བར་དུ་ལ་ད་འདིའི་སྐོར་ལ་ལས་འགུལ་སྤེལ་བྱས་ཡར་རྒྱུག་མར་རྒྱུག་བྱེད་མཁན་ཚོ་ཡིན་ན་འདྲ། ད་དམ་མིན་དམ་ཚིག་ཟེར་ཡ་དེ་ག་ཡར་དཀྲུག་མར་དཀྲུག་ཞེ་དྲག་བྱས་ཐུབ་ཡོད་རེད་བ། ཡིན་ན་ཡང་རྒྱལ་བ་ལྔ་པའི་གི་གསུང་འདི་ཚོ་ཡོད་པ་ཚིག་གཅིག་སྟོན་གྱི་མ་རེད་བ། ཕལ་ཆེར་འདི་མཐོང་བ་ཡིན་ན་ཡང་ཕར་སྦས་བཞག་གི་རེད་བ། གང་ཡིན་ཟེར་ན་འདི་འདྲའི་བྱེད་ཡོད་རེད། ད་འདི་ཡང་སྤྱིར་བཏང་ད་རྒྱལ་བ་ལྔ་པའི་གསུང་མང་པོ་རེད། བླ་མ་ཚོ་ལ་འདྲ་མི་འདྲ་རྩོམ་ཡོད་རྒྱུ་རེད་དེ། ད་འདི་ཅིག་ཀློག་དགོས་ཡ་དེ་གང་ཡིན་ཟེར་ན་རྒྱལ་བ་ལྔ་པ་ཤོ་ལོ་ཀ་གཅིག་གཉིས་ཅིག་གི་དུས་རབས་21པ་གི་བོད་ཡོངས་སུ་རྫོགས་པ་ཨ་ནི་ཆེས་སོ་སོ་ལུང་པ་ནས་གྱར་ནས་ད་མི་ཡུལ་ལ་ཨ་ནི་ད་འདུག་ཅེས་འཁྱམས་བྱས་ལོ་ངོ་ཧ་ལམ་70འཁོར་འགྲོ་གི་ཡོད་རེད་དེ། ད་འདི་ཤོ་ལོ་ཀ་འདི་གི་བོད་སྤྱིར་སྒེར་མང་པོ་ཞིག་མ་བདེ་བ་བཟོས། གང་ཟག་བརྒྱད་མ་བདེ། ཨ་ནི་བརྒྱད་གཉིས་16མ་བདེ་བ་བྱས་པ་ཡིན་ན་འདྲ། གང་ལྟར་མ་བདེ་བ་གང་ག་ཅིག་ཤོ་ལོ་ཀ་དེ་ལ་སོགས་པ་ཁ་ཤས་ཤིག་ག་ནི་བྱས་བྱས། ད་འདི་ཚོ་རྒྱལ་བ་ལྔ་པའི་གསུང་ཁོ་རང་གསུང་འབུམ་དུ་ད་ལྟ་ཁྲ་ལིང་ལིང་བཞུགས་བསྡད་ཡོད་རེད། འོ་དེ་འདྲས་ཅིག་རེད། ཨ་ནི་ད་ག་འདྲས་ཅིག་ཡིན་དང་མིན་ད་རྣམ་པ་ཚོ་དགོངས་པ་བཞེས་ཡ་རེད་བ། བྱུང་བ་རེད། ཨ་ནི་མགོ་སྟོད་ངས་ཡི་བསྟན་པ་རེད། དེ་ནི་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ནས་པའི་དགེ་ལུགས་པའི་ཨེ་ད་སྲུང་མ་གལ་ཆེན་པོ་ཅིག་ཡིན་པ་རེད་བསམ་བྱས། ཨེ་ནི་གཡམ་རྒྱུག་བྱས་བྱས་ངས་ཡི་དེ་བསྟན་སྲུང་བྱས་པ་རེད། དེ་ནས་རིམ་པས་རིམ་པས་ཀྱིས་རྩ་བ་ཞིབ་དཔྱད་བྱས། ཉམས་ཞིབ་བྱས་ཡོང་དུས་ཙང་ནས་དེ་ཡི་ནི་ཚད་ལྡན་ཞིག་རེད་མི་འདུག་ག། ཅན་ད་ཕར་ཞིབ་ཕྲ་ཞུ་མ་དགོས་བྱས། སྙིང་པོ་འདི་རྒྱལ་པོ་དོལ་རྒྱལ་ཡོང་ཡག་གི་དུས་ཚོད་འདི་རྒྱལ་བ་ལྔ་པའི་སྐབས་ལ་བྱུང་བ་ཡིན་པ་རེད། རྒྱལ་བ་ལྔ་པ་དང་མ་འགྲིག་པའི་གནས་ཚུལ་ཅིག་བྱུང་བ་རེད། དེ་འདྲའི་གི་ཐོག་ནས་ད་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་གོང་ས་ལྔ་པའི་གསུང་གི་ནང་ལ་ཡ་ཨེ་ནི། དོལ་རྒྱལ་ལ་ཡ་མངོན་སྤྱོད་ཀྱི་ལས་མཛད་ནས་དེའི་སྐབས་ལ་ཡ་གཟུ་དཔང་མཛད་བྱས། ད་དེའི་སྐབས་ལ་དགུང་ལོ་དགའ་རབ་གཞོན་པ་ཡིན་ཙང་སྐུ་མདངས་རྒྱས་པོ་ཡག་པོ་འདུག་བ། རྩ་བའི་ད་མགོ་སྟོད་བསྟན་པའི་ཡིན་ཟེར་དེ་ད་མང་པོ་གསུངས་ཚར་རེད། ད་ག་རང་རེད། བསྟན་པ་མ་ཚད་ལོ་གཅིག་གཉིས་ཀྱི་མ་རེད། ཕལ་ཆེར་ལོ་20 30མ་ཟིན་མིན་ཟེར་ཞིག་བསྟན་ཡོད་རེད་བ། ལོ་བྱས་ན། ཨ་ནི་དབྱངས་འཇུག་བྱས་པའི་གསུང་གི་འདུག་བ། ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་དཔེ་དད་པ་ཞེ་པོ་ཡོད། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་རེད། སངས་རྒྱས་སྐུ་ཤ་རློན་པ་རེད་བསམ་བསྡད་མཁན་ཚོ་ཨ་ནི་དབྱངས་འཇུག་བྱས་པ་འདྲ་ཅིག་ད་ཁས་ལེན་གྱི་ཡོད་ན་མེད་ན་གང་ཞིག་ད་དེ་འགོ་བརྗོད་ཀྱི་ཚུལ་དུ་ཨ་ནི་ད་སྔས་མ་སྔས་མ་རྡོ་རྗེ་གདན་ལ་གསུངས་བཞག་པ་ཅིག་རེད་འདུག་བ། དེའི་སྐབས་ཀྱི་ནི་གཟུ་དཔང་ཡིན་ཟེར་ནས། སྒོས་ངོ་སྤྲོད་ཀྱི་ཡིག་ཆུང་འདིའི་ནང་ལ་ཡང་དོན་དག་ག་རེ་གསུང་དགོས་རེད་ལབ་པ་ཡིན་ན། གད་ཁ་ས་ཟེར་དེ་སྟོད་ལུང་གི་གྲགས་པ་རྒྱལ་མཚན་འཁྲུངས་སའི་ད་ས་གནས་དེ་ཡིན་པ་རེད། ལ་ཨ་རྒྱལ་ཟེར་དེ་གྲགས་པ་རྒྱལ་མཚན་གྱི་ཨ་ནི་ཨ་མ་ལགས་དེ་ཡིན་པ་རེད། ལ་ཨ་རྒྱལ་གྱི་འཕྲུལ་ལ་བརྟེན་ནས་ཟེར་ནས་ཨ་རྒྱལ་དེ་འཇོན་པོ་བཞག་ཡོད་རེད། ཨོ། དེ་འདྲས་ཀྱི་རྐྱེན་པས་ཨ་ནི་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོང་བ་ཟེར་ཡ་དེ། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་ཟེར་ཡ་དེ་པཎ་ཆེན་བསོད་ནམས་གྲགས་པའི་ད་ཡང་སྤྲུལ་གྱི་གྲས་བྱས་བྱས། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་ཟེར་ཡ་དེ་ཡིན་པ་རེད། ད་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་ངོ་མ་མིན་པ་ཅིག་ལ་ཨ་ནི་ཅིག་ཐབས་ཤེས་དང་དེ་འདྲས་ཀྱི་ད་ཅིག་རྐྱེན་དབང་གིས་ཨ་ནི་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་ལ་ངོས་འཛིན་བྱུང་བ་ཡིན་པ་རེད། དོན་དག་ངོ་མ་དེ་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་མིན་པ་བྱས་བྱས་ཡང་སྲིད་རྫུན་མ་ཡིན་པ་རེད། འོ་དེ་འདྲས་ཡིན་དུས་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ། ཞུ་དགོས་ཡིན་ནི། འདུལ་འཛིན་གྱི་ཡང་སྲིད་ཡིན་ཟེར་ཅིག་གི་ད་དེ་འདྲ་ཆགས་པ་རེད། ཟེར་ནས་ཨ་ནི་ཞུ་སྒོ་རྐྱེན་ངན་ཅིག་ཆགས་བྱས་དེ་འདྲས་ཀྱི་ཐོག་ནས་ཨ་ནི་གང་ལྟར་ སྨོན་ལམ་ལོག་པའི་དབང་གིས་ཨེ་ནི་དམ་སྲི་ལ་སྐྱེས་བསྡད་པ་ཅིག་ད་དེ་འདྲ་ཡིན་དུས་ཨེ་ནི་འདིའི་གཞུག་གུའི་ཚིགས་བཅད་འདི། གསུང་ཁ་གསལ་པོ་ཞེ་དྲག་འདུག་ག་དེ་ག་དེ་ལ་མིན་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད་བ། ཡིན་ན་ཡང་། ད་དེ་གསུང་གི་འདུག་བ། ད་དེ་མི་དེ་དུས་ག་ལ་མི་སྟོང་ཕྲག་ཁྲི་ཕྲག་བྱས་བྱས་ཉན་མཁན་ཡོད་རེད། མི་མང་ཆེ་བ་ཞིག་ད་གནས་ཚུལ་ངོ་མ་དེ་དངོས་གནས་ག་འདྲ་ཡིན་མིན་དེ་མི་ཞེ་དྲག་ཤེས་མཁན་དཀོན་པོ་རེད་བ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་འདྲ་ཅིག་གསུང་ཡོང་དུས་མི་ཡིན་ཤག་ཤག་པའི་ཡིན་ཤག་ཤག་བྱེད་ཀྱི་རེད་མ་གཏོགས་དེ་ལ་ཞེ་པོ་ཞེ་པོ་ཞིག་ད་དོགས་པ་རྣམ་རྟོག་བྱས་བསྡད་མཁན་ཡོད་རྒྱུ་མ་རེད། གསུང་ཆོས་སྐབས་ལ་གསུང་ཆོས་འོག་ལ་བཞུགས་མཁན་ཚོ། ཨ་ནི་མི་མང་དེ་གས་དེ་འོ་ཙི་དཔེ་ས་འདུག་ཨ། རྫུན་མ་ཞིག་རེད་འདུག་ཨ་ཟེར་མི་ལབ་ལབ་ཀྱི་རེད་ལ། ལབ་ལ་ཁ་ལབ་ན་ཡང་ཁག་ཡོད་མ་རེད་བ། ཡིན་ན་ཡང་སྐུ་མདུན་གནས་ཚུལ་ཕྱོགས་ཡོངས་ནས་གང་ལ་གང་འཚམ་མཁྱེན་གྱི་ཡོད་རེད། མ་མཁྱེན་པ་རྩ་ནས་མ་རེད། ཡིན་ནའི་མི་མང་ལ་མ་གསུང་དགོས་ཡ་དེ། གསུང་དགོས་ཡ་དེ། སོ་སོ་ལ་ཏོག་ཙམ་ནུས་པ་བཏོན་ཐུབ་པ་དང་སོ་སོ་ལ་དགོས་ཡ་དང་ཕན་ཐོགས་པ་དེ་མ་གསུང་གི་ཡོད་རེད། ཡང་སོ་སོ་ལ་ཞེ་དྲག་ཞེ་དྲག་དེ་ལ་ནུས་པ་སོ་སོའི་ངོས་ཀྱི་ཨ་ནི་བསྒྲུབ་བྱ་ར་དེ་སྒྲུབ་པ་ཡ་ལ་མ་ནུས་པ་བཏོན་མ་ཐུབ། ཕན་ཞེ་དྲག་མ་ཐོགས་པ་ཡིན་ན་མི་གསུང་གི་མ་རེད་བ། དེ་ཚང་མའི་འགྲོ་སྟངས་ད་ག་རེད་བ། ད་ད་ལྟ་དེ་ཡི་གེ་གོང་དེ་ལ། ག་ས་གཟིམ་ཁང་ཁོང་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན། ཨ་ནི་ད་པཎ་ཆེན་བསོད་ནམས་གྲགས་པའི་ཡང་སྤྲུལ་བསོད་ནམས་དགེ་ལེགས་དཔལ་བཟང་གི་ཨ་ནི་སྤྲུལ་སྐུ་རྫུན་མ་ལམ་དུ་ལྷོངས་པ། གང་ལྟར་ད་མང་པོ་ཞུ་མ་དགོས་པ་བྱས་དེ་གི་གསལ་པོ་འདུག་བ། གང་ལྟར་མདོར་ན་རྫུན་མ་རེད། ཁོ་སྤྲུལ་སྐུ་དངོས་གནས་མ་རེད། དེ་ཡང་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་མ་ཡུམ་ལ་ཨ་རྒྱ་གི་བེ། ད་བྱེད་སྟངས་ཁྱེར་ནས་མགོ་བདེ་ཐག་ཆད་ནས་ཟེར་གོ་ར་བ། ད་གང་ལྟར་ཐབས་ཤེས་ཁྱེར་ཐག་ཆད་ནས་ཨ་ནི་རྫུན་མ་ཞིག་ཡར་བཟོ་ཐུབ་པ་རེད་ཟེར། ད་དེ་གསུང་གོ་ར་བ། མི་སུས་ག་རེ་གསུང་གསུང་རེད། ཡིན་ན་ཡང་ང་ཚོ་གཡས་དང་གཡོན་རྒྱབ་དང་མདུན་གང་ག་ལ་ཐུག་ཅིག་ཞིབ་ཚགས་པོ་ཅིག་བལྟས། ལོ་རྒྱུས་ངོ་མ་དེ་དེ་སྐབས་ལ་ཨ་ནི་རྒྱལ་བ་ལྔ་པའི་ཕྱོགས་ནས་ག་རེ་བྱུང་ཤག་པཎ་ཆེན་བློ་བཟང་ཆོས་རྒྱན་ཕྱོགས་ནས་ག་རེ་བྱུང་ཤག་དེའི་སྐབས་ཀྱི་དགེ་ལུགས་པ་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་སོགས་པ་དེ་སྐབས་ལ་ཕེབས་བསྡད་ཡོད་རེད། འཇམ་དབྱངས་བཞད་པ་རྒྱལ་བ་ལྔ་པའི་གི་ལ་སློབ་མ་གཙོ་བོ་ཅིག་རེད་ལ། སྤྲུལ་སྐུ་གྲགས་པའི་རྒྱལ་མཚན་གྱི་སློབ་མ་འོ་ཆགས་བསྡད་ཡོད་རེད། དེ་ལ་སོགས་པ་འོ་དེ་འདྲ་གང་ལ་གང་འཚམ་ཡོད་རེད། དེ་ཚོ་ཚང་མའི་གི་ལོ་རྒྱུས་ཞིབ་འཇུག་ཅིག་བྱས་ཡོང་དུས། ད་གང་ལྟར། རྒྱལ་བ་ལྔ་པ་སྐུ་ཕྲེང་བཞི་པའི་གི་ཡང་སྲིད་ལྔ་པ་ཡིན་ཟེར་ཐག་ཆོད་མཁན། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡང་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་ཡིན་ཟེར་ཐག་ཆོད་མཁན་བླ་མ་གཅིག་རེད་བ། བླ་མ་གཅིག་དེ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་རེད་བ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་རྭ་སྒྲེང་གི་ཇོ་བོ་འཇམ་དཔལ་རྡོ་རྗེ་སྐུ་མདུན་ལ་གསོལ་བ་སྨོན་ལམ་བཏབ་བྱས་ནས། ད་གང་ལྟར་ཐུགས་ཐག་གནང་བྱས་ནས་ཐག་གཅོད་པ་ཡིན་ཟེར་རྣམ་ཐར་ནང་གསལ་པོ་ཡོད་རེད་བ། གཉིས་ཆ་གལ་ཆེན་པོ་ཡིན་པ་ཡིན་མཉམ་ཡིན་ཙང་པས་དངོས་གནས་དྲང་གནས་བྱས་ན། ག་བ་ཡིན་ན་ཐུགས་ཐག་ཅིག་གནང་ཐུགས་མེད་ཅིག་གནང་འདི་རེད་ཟེར་ཐག་གཅོད་ནས་འགྲིག་གི་ཡོད་རེད་དེ། བཀའ་གདམས་པའི་གི་གདན་ས་མ་དགོན་གཙོ་བོ་ཇོ་བོ་རྗེ་དང་འབྲོམ་སྟོན་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་པོ་མཛད་ས་གི་གནས་རྩ་ཆེན་པོ་དེ་ལ་གལ་ཆེན་པོ་བརྩིས་བྱས་ནས་ཕ་གིའི་ཇོ་བོ་འཇམ་དཔལ་རྡོ་རྗེ་སྐུ་མདུན་ལ་རྒྱལ་བ་ལྔ་པ་ད་ག་རང་ཐག་གཅོད་ཤག་སྐུ་ཕྲེང་བཞི་པའི་ཡང་སྲིད་ཡིན་ཟེར་ནས། དེའི་ནང་བཞིན་གཟིམ་ཁང་གོང་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་འོ་ཡང་གལ་ཆེན་པོ་ཡིན་ཙང་དེ་སྐུ་མདུན་ལ་ཐག་གཅོད་བྱས་ཐག་གཅོད་མཉམ་རེད་འདུག་བ། ད་ཡིན་ན་ཡང་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་རྫུན་མ་ཡིན་པ་རྒྱལ་བ་ལྔ་པ་དངོས་གནས་ཡིན་པ། འོ་དེ་འདྲས་ཞིག་གསུང་གི་འདུག་བ། གང་ཡིན་ཟེར་ན་རྒྱུ་མཚན་གང་ཡིན་ཟེར་ན་ལ་ཨ་ཀྱཱ་གི་འཕྲུལ་ལ་བརྟེན་ནས་ལ་ཨ་ཀྱཱ་ཟེར་ན་ད་ཨ་མ་ལགས་དེ་ཁོ་རང་ད་མཁས་པ་ཅིག་དང་མགོ་བདེ་པོ་ཅིག་ཡོད་རེད་གསུང་གི་ཡོད་རེད་བ། དེ་འདྲས་ཅིག་ལ་བརྟེན་ནས་ཨ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་བུད་མེད་ཅིག་གི་ད་ཁ་ལ་ཉོན་བྱས་ནས་བུད་མེད་ཅིག་གི་འཕྲུལ་ལ་བརྟེན་ནས་ཨ་ནི་ད་ཁ་ཐུག་ཞུ་བ་ཡིན་ན་མགོ་འཁོར་བའི་བཟོ་འདྲ་ཞིག་དབུ་འཁོར་བའི་བཟོ་འདྲ་ཞིག་ད་དབུ་འཁོར་བ་གཅིག་པ་ལ་ད་ཨའུ་ཚེ། ད་འགྲེལ་བཤད་སྡུག་པ་ཅིག་རྒྱག་མཁན་ཞིག་ཡིན་ན། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཨ་མའི་གི་འཕྲུལ་བཤད་བྱས་ནས་པཎ་ཆེན་རིན་པོ་ཆེ་དེ་ལ་ག་རེ་ཟེར་དགོས་རེད། མགོ་འཁོར་ནས་སྡུག་ས་ཞིག་ལ་བཤད་ན་ཁྱད་མཚར་དེ་འདྲས་བཤད་ཡག་གི་གཞི་རྩ་ཞིག་ཆགས་ཉེན་ཁ་ཡོད་རེད་བ། མེད་པ་མ་རེད་བ། ད་གང་ལྟར་རྫུན་མ་ཡིན་ན་རྫུན་མ་བཟོ་མཁན་དེ་པཎ་ཆེན་བློ་བཟང་ཆོས་རྒྱན་ཆགས་བསྡད་པ་རེད། གང་ཟེར་ན་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་རྒྱལ་བ་ལྔ་པ་དང་སྤྲུལ་སྐུ་གྲགས་པ་རྒྱལ་མཚན་གཉིས་ཆ་ཐུགས་ཐག་གནང་ནས་ད་གང་ལྟར་ཟན་ཐག་བསྒྲིགས་པ་ཡིན་ན་འདྲ་ཐག་གཅོད་པ་ཡིན་ཟེར་གསལ་པོ་ཡོད་རེད། གཅིག་དངོས་གནས་འདྲ་བོ་བྱུང་། གཅིག་ད་རྫུན་མ་འདྲ་བོ་བྱུང་། བློ་བདེ་བོ་མ་བྱུང་སྟེ་ད་ཁོ་ཨ་མ་དེ་གས་ཞེ་པོ་ཅིག་ཨུ་ཚུགས་རྒྱག་གི་འདུག་ཨ་ནི་དེ་ལ་བརྟེན་ནས་ངས་བྱས་པ་ཡིན་ཟེར་ཡ་ཞིག་ཚིག་ཙམ་ཞིག་དངོས་ཤུགས་བརྒྱུད་གསུམ་ནས་དེ་འདྲས་ཅིག་གསུང་དོན་ཡང་ཡོད་མ་རེད། དེ་ཡིན་ན་སོ་སོ་སོ་གོ་བ་ལེན་སྟངས་ཁ་ཁ་རེད་བ། མ་གཞི་ཡང་ཕྱོགས་གཅིག་ནས་དེ་ལབ་དགོས་རེད། ལྷ་ཨ་ཀྱཱ་ཟེར་ན་འདྲ་ཨ་མའི་གི་ཅིག་དེ་སྐྱེ་བ་སྔོན་མའི་ཡང་སྲིད་ཡིན་ས་རེད་ཟེར་མང་པོ་ཞུས་ཡོད་རེད་ཟེར་ཡ་དེ་འདྲས་བཤད་ཡོད་རེད། ད་དེ་དུས་ང་ཚོ་བོད་ཀྱི་སྤྲུལ་སྐུའི་ཨ་མ་པཱ་ལགས་མང་ཆེ་བ་དེ་ག་རེད་བ། ཅིག་རྟགས་མཚན་མ་མང་པོ་བྱུང་བྱུང་རེད་བ། ད་དེ་ལ་ད་ཧ་ལས་ཅིག་མི་འདུག་མ་གཏོགས་གཞན་མི་རྒྱལ་བ་ལྔ་པའི་གི་རང་རྣམ་དུས་འཁོར་ལ་ནང་ལ་གསལ་པོ་ཡོད་རེད་བ། རྒྱལ་བ་ལྔ་པ་ཁོ་རང་ནི་མི་སྤྲུལ་སྐུ་ཅིག་རེད་ཟེར་གི་འདུག་ང་ལ་ནི་ད་ག་ཅིག་དྲན་གི་མི་འདུག་རེད་བ། ཨ་ནི་ཁོང་ཚོ་གིས་ངས་ཁྱེད་རང་ཆུང་ཆུང་སྒང་ལ་གཅིག་བཤད་ཀྱི་འདུག་གཉིས་བྱེད་ཀྱི་འདུག་རྟགས་མཚན་མ་བསྟན་གྱི་འདུག་མདོག་མདོག་བྱེད་ཀྱི་བཤད་ཡོང་གི་འདུག་ང་ལ་ནི་དྲན་པ་ག་གེ་མི་འདུག་ཟེར་མི་རྒྱལ་བ་ལྔ་པ་ཁོ་རང་གིས་དུས་འཁོར་ལ་ནང་གསལ་པོ་གསལ་རྐྱང་གསུངས་འདུག་བ། དྲང་པོ་དྲང་བཞག་རེད་བ། གཞུག་གུ་ཡང་ངོས་འཛིན་གནང་ནས་ཡི་གེ་འབྲས་སྤུངས་ལ་བཞུགས་པའི་སྐབས་ལ་ཡང་དེ་དུས་ཁོ་རང་ཚོ་ད་འཁོར་གཡོག་སུ་ཡིན་ན་དེ་འདྲས་ཆེ་བ་གཉིས་གསུམ་ཅིག་འཛོམས་པའི་སྐབས་ལ་འོ་ད་དཔེ་ཐུགས་རིག་ཡག་ཡག་དང་གཞན་ཧ་ལམ་མ་སོང་ནས་དངོས་གནས་རྗེས་དྲན་གྱི་མངོན་ཤེས་འདྲ་བོ་ཡོད་ཡོད་དང་། ཁོ་རང་ཚོ་དེ་འདྲ་གསུང་གླེང་དེ་འདྲ་གནང་སོང་ཟེར། དྲང་པོ་བཤད་ན་ང་ནི་དེ་སྐབས་ལ་ཤོ་ལོ་ཀ་གཅིག་གཉིས་ཅིག་ལ་བློ་འཛིན་བྱེད་ཡ་ལ་སོགས་པ་དེ་འདྲས་དཀའ་ལས་ཞེ་པོ་ཅིག་འདུག་ཟེར། རྒྱལ་བ་ལྔ་པའི་མི་རང་རྣམ་དུས་འཁོར་ལ་ནང་གསལ་པོ་འདུག་བ། དེ་ཚོ་མགོ་བདེ་བ་ཡོད་རེད། དེ་ཡིན་ཙང་ཅིག་ད་ག་རེ་རྟོགས་པ་ཡོད་ཡོད་དང་མ་འདྲ་བ་ཡིན་ད་ན་ཚང་མས་ཀྱི་ད་ག་རང་ལབ་འདུག་བ། ད་དེ་ཚོ་བཤད་བསྡད་ན་ད་ང་ཚོ་ག་རེ་ཟེར་བ་རེད། ད་ག་སེ་ད་སྒྲུང་འདྲ་བོ་ཆགས་བྱས་དུས་ཚོད་སྐྱེལ་ཡ་བཟོ་འདྲ་ཆགས་འགྲོ་བ་འདུག་ཨ། དེ་ཡིན་ན་འདི་འདྲའི་ཞིག་རེད། ད་སྐུ་མདུན་གྱི་གསུང་དེ་སྐབས་ལ་མི་དེ་འདྲས་གསུངས་པ་རེད། ད་དེ་གི་ད་ཅིག་ག་རེ་ཟེར་བ་རེད། འགྲེལ་བཤད་འདྲ་ཞིག་ཡིན་པའི་ཁུལ་བྱས་ན་སོ་སོ་སོ་རྒྱལ་བ་ལྔ་པའི་རང་རྣམ་དེ་ཚོ་ཕར་ཀློག་ཨ་ནི་མ་འགྲིག་པ་བྱུང་ཟེར་ཡ་དེ་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་བླ་བྲང་གིས་རྒྱལ་བ་ལྔ་པ་བླ་བྲང་ལ་ཡ་དགྲ་འདྲ་ཅིག་བརྒྱབ་བྱས་ནས་གཉེན་འདྲ་ཅིག་བསྐོ་བྱས་ནས། གནས་ཚུལ་མ་འགྲིག་པ་ཡིན་ན་ད་ཁག་མི་འདུག་བ། དེ་འདྲའི་རེད་མི་འདུག་བ། ལོ་རྒྱུས་ཞིབ་འཇུག་བྱས་ཡོང་དུས་མི་ན་ང་ཚོ་རྙིང་མ་གི་བླ་ཆེན་ཡོད་ན་མེད་ན་གཅིག་བདུད་འཇོམས་རིན་པོ་ཆེ་རེད་བ། བདུད་འཇོམས་རིན་པོ་ཆེ་གི་ཨ་ནི་རྩོམ་གནང་བའི་བདུད་འཇོམས་སྐུ་གོང་མ་ད་ལྟ་ཁོང་གིས་རྩོམ་གནང་བ་གི་བོད་ཀྱི་ད་ག་རེ་ཟེར་བ་རེད། རྒྱལ་རབས་ཆོས་འབྱུང་ཟེར་ན་མི་འདུག་དེའི་ནང་ལོགས་ལ་གཟིམ་ཁང་གོང་གི་སྤྲུལ་སྐུ་ཉེས་པ་མེད་བཞིན་དུ་བཀྲོངས་ཟེར། ཉེས་པ་མེད་བཞིན་དུ་བཀྲོངས་ཟེར་གསུངས་པ་རེད་བ། ཁོ་རང་མི་བདུད་འཇོམས་རིན་པོ་ཆེ་གི་མི་གནས་ཚུལ་ངོ་མ་དེ་ག་རེ་བྱུང་ཡོད་པ་དེ་བྲིས་ཀྱི་ཡོད་རེད་བ། མ་གཏོགས་ཅིག་གཟིམ་ཁང་གོང་ལ་དགའ་ཅིག་དང་གཟིམ་ཁང་འོག་ལ་མ་དགའ་བ་ཅིག་གང་ཡང་ཡོད་མ་རེད་བ། ལྷག་པར་དུ་བདུད་འཇོམས་རིན་པོ་ཆེ་ནི་གཟིམ་ཁང་འོག་གི་སྤྲུལ་སྐུ་ཨ་ནི་རྒྱལ་བ་ལྔ་པ་ལ་ཐུགས་ཉེ་ཡོད་ཀྱི་རེད། ག་རེ་ཟེར་ན་མི་རྒྱལ་བ་ལྔ་པ་དགེ་ལུགས་རེད་ལ་རྙིང་མ་རེད་ལ་ཚང་མ་བྱས་ཡོད་རེད་བ། དེ་ཡིན་ན་ཁོ་རང་མི་རིན་པོ་ཆེ་ཁོ་རང་གི་ཁྲིམས་དྲང་པོ་དྲང་བཞག་བྲིས་རེད་བ། དེ་འདྲ་ཡིན་ཙང་གཟིམ་ཁང་གོང་གིས་ག་རེ་བྱས་ནས་མ་འགྲིག་པ་རེད། ག་རེ་བྱས་ནས་རྒྱལ་བ་ལྔ་པ་དང་མ་འགྲིག་ཟེར་ན། རྒྱལ་བ་ལྔ་པའི་མི་སྣ་གི་ཕྱག་མཛོད་བསོད་ནམས་རབ་བརྟན་ཁོ་རང་གི་ཕྱག་མཛོད་རྒན་པ་གཙོ་བོ་དེ་གི་ལ་སོགས་པ་ཁོ་རང་ཚོ་གི་གྲོས་བསྡུར་བྱས་བྱས་ནས་གཟིམ་ཁང་གོང་གི་སྤྲུལ་སྐུ་མཚན་སྙན་ཆེན་པོ་འདྲ་ཞིག་དང་ཡང་སྙན་གྲགས་ཆེན་པོ་འདྲ་ཞིག་ཆགས་ཡོང་དུས་གང་ལྟར་ཕྲག་དོག་གིས། མི་བླ་མ་བཀྲོངས་བཞག་འདུག་བ། གསོད་བཞག་འདུག་བ། ད་དེང་སང་དུས་ཚོད་ཁྱད་མཚར་ཞིག་ཆགས་བྱས་ནས་མི་གསོད་མཁན་དེ་ནག་པོ་མ་ཆགས་པ་བྱས། མི་གསོད་ཡ་དེ་མི་ནག་པོ་ཆགས་བྱས། ད་འཛམ་བུ་གླིང་ཁྲིམས་ག་བ་ཞིག་དེ་འདྲས་ཡོད་རེད། རེད་བ། མི་དངོས་གནས་དྲང་གནས་གསོད་མཁན་དེ་ད་ག་འདྲས་ཞིག་བསད་ཡིན་ན་རྒྱུ་རྐྱེན་ག་རེ་བྱས་བྱས་ཁོ་ག་རེ་བྱས་ཟེར་དེ་ཞིབ་འཇུག་བྱེད་དགོས་རེད། དེ་ཞིབ་འཇུག་མ་བྱས་པ་བྱས། གསོད་ཡག་གི་མི་དེ། ཨ་ནི། ཅིག་རྒྱབ་ལྗོངས་ལ་ད་ཁོ་རྫུན་མ་རེད་ད་གཉིས་རེད་ཟེར། ཁོ་རྫུན་མ་ཡིན་ན་འདྲ་དངོས་གནས་ཡིན་ན་འདྲ་གསོད་ནས་འགྲིག་གི་མ་རེད་བ། འཛམ་བུ་གླིང་ག་བར་འགྲོ་ན་མི་སྤྲང་པོ་བདག་པོ་མེད་མཁན་ཅིག་ན་མི་ཞིག་ཡིན་པའི་ཕྱིན་ཆད་ལ་དོན་དག་མེད་པ་གསོད་ཆོག་གི་མ་རེད་བ། གསོད་པ་ཡིན་ན་འགྲིག་གི་ཡོད་མ་རེད་བ། འོ་དེ་འདྲ་ཡིན་ཙང་ཅིག་མ་འགྲིག་པ་ཟེར་དེ་མ་འགྲིག་པ་དེ་དྲང་པོ་བཤད་ན། འདི་ནས་ཕར་བྱས་ཤག་ཕི་ནས་ཕར་ཚུར་བྱས་ཤག་འོ་དེ་བསམ་བློ་བཏང་དགོས་ཞིག་རེད་འདུག་བ། འོ་ད་དེ་མདོར་བསྡུས་རེ་བཤད་བསམ་བྱུང་སྟེ། དེ་ཡོང་ཡ་ཞིག་རེད་མི་འདུག་དེ་རིང་པོ་ཆགས་འགྲོ་གི་འདུག་རིང་པོ་མ་ཆགས་རང་ཆགས་རེད། གནས་ཚུལ་མང་པོ་ཞིག་ཅིག་དངོས་གནས་ཡིན་པའི་བཟོ་འདྲ་ཅིག་རྫུན་མ་ཡིན་པའི་བཟོ་འདྲ་ཅིག་མང་པོ་ཆགས་ཡོང་དུས་ད་དེ་ཡང་རང་ཤུགས་ཀྱིས་ནས་འདི་འདྲས་ཆགས་འགྲོ་གི་འདུག་བ། ཡིན་ནའང་ད་ཉན་མཁན་ཚོ་དུས་ཚོད་ཅིག་ཏོག་ཙམ་བཏང་ནས་གསན་རོགས་གནང་དང་། འདི་གནད་འགག་ཅིག་འདུག་བ། མ་གཏོགས་ཡང་ད་ལྷ་འདྲེ་གི་རྣམ་གཞག་འདི་ལ་བོད་མི་མང་ཕར་མགོ་འཐོམ་བཅུག་ནས་དངོས་གནས་གང་དྲག་ཅིག་བྱས་ཏེ་མི་མང་སྙིང་རྗེ་ཡ་རེ་ཅིག་རེད། ང་ཚོ་གང་ག་ཡིན་མེད་ཆོས་སྲིད་གཉིས་ཀྱི་ཆ་ནས་ད་ཅིག་ག་གེ་སྟོན་ས་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་དུས་གང་དྲག་པའི་དངོས་གནས་རྒྱལ་བའི་སྒང་ལ་རྡོག་རྫིས་ཟེར་ཡ་རེ་ཅིག་ཆགས་བསྡད་ཀྱི་འདུག་བོད་མི་མང་ལ། དེ་འཕགས་པ་ཁ་རུ་ཆ་བཞག་ན་ངའི་བརྒྱུད་པའི་བླ་མ་རེད། བསམ་གྱིས་མི་ཁྱབ་པ་རེད། ལམ་རིམ་གྱི་བསྟན་པའི་བདག་པོ་རེད། བློ་སྦྱོང་གི་བསྟན་པའི་བདག་པོ་རེད། ད་ཅིག་དེ་དྲེགས་པ་བསྟེན་ཡག་དེའི་ནང་ནས་རིན་པོ་ཆེ་གནང་ཡག་དེ་ནོར་བ་རེད། རིན་པོ་ཆེ་དྲེགས་པ་བསྟེན་པ་གནང་ཡག་དེ་ཐོག་ཐུགས་རྣམ་ཐར་ནང་ལ་ལྟོས་དང་། ཐུགས་ཞེད་སྣང་གནང་བྱས་བསྟེན་པའི་བཟོ་ཞིག་འདུག་མ་གཏོགས་དེ་ཡག་ཐང་བསྟེན་པའི་བཟོ་ཞིག་མི་འདུག་ག་དེ་ནི་དངོས་ཡོད་གནས་ཚུལ་དང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བླ་མ་བསམ་གྱིས་མི་ཁྱབ་པ་རེད། ཧེ་རུ་ཀ་དངོས་རེད། འཁོར་ལོ་སྡོམ་པ་ཡབ་བཀའ་ཡུམ་བཀའི་བསྟན་པའི་བདག་པོ་རེད། བླ་མ་བསམ་གྱིས་མི་ཁྱབ་པ་རེད། ཨ་ནི། དེ་སྐྱབས་རྗེ་འཕགས་པ་ཁ་རིན་པོ་ཆེ་གིས། མི་སྲས་ཀྱི་ཐུ་བོ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཐུགས་དོགས་རྟོག་དཔྱོད་རུ་ཞིབ་ཚགས་པོ་མ་བྱུང་བ་བྱས་བྱས་ཨ་ནི་འོ་ད་དོལ་རྒྱལ་བསྟེན་པ་ནང་ཆགས་པ་རེད། བྱས་ཙང་འོ་གནས་ཚུལ་འདི་ཚོའི་གྲས་དེ་ཡང་ཁྱེད་རང་ཚང་མ་ལ་འོ་གནས་ཚུལ་དེ་ཤེས་དགོས་རེད། འོ་ད་འདི་གསུངས་དེ་ཡང་གནད་འགག་ཞིག་འདུག་ག་མི་སྐྱབས་རྗེ་བདེ་ཆེན་སྙིང་པོ་གི་ཨ་ནི་ཆོས་བརྒྱུད་འཛིན་མཁན་གྱི་སློབ་བརྒྱུད་འཛིན་མཁན་གྱི་བླ་མ་ཡིན་ཟེར། རྒྱལ་བ་རིན་པོ་ཆེ་ཁོ་རང་ད་ག་རང་མི་སློབ་མའི་སློབ་མ་ཡིན་ཟེར་གསུང་གི་འདུག་ད་ག་རང་རེད་བསྡད་པ་རེད་བ། དེ་མི་གསུང་བསྡད་པའི་ག་ས་ག་ལ་མི་ག་རེ་ཟེར་བ། གསུང་བཟང་མཐོན་པོ་བྱས་ནས་གསུང་གནང་གི་རེད་བ། དེ་མི་སྤོབས་པ་ཞིག་ཡོད་རེད་བ། ཕྱོགས་གཅིག་ནས་མི་གསུང་གི་འདུག་བ། ཧེ་རུ་ཀ་དངོས་རེད་སྐྱབས་རྗེ་ཕ་བོང་ཁ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཉིས་ཧེ་རུ་ཀ་དངོས་ཨ་ནི་ད་ག་རེ་ཟེར་བ་རེད། ཡ་སྐབས་ཡུམ་བཀའ་དང་ཨ་ནི་བདེ་མཆོག་དང་ཨ་ནི་དེ་ལམ་རིམ་བསྟན་པའི་བདག་པོ་ཟེར་ཡ་དེ་ག་རང་གསུངས་སོང་ང་། ལོ་རྒྱུས་བྱས་པ་ཡིན་ན་སྐྱབས་རྗེ་ཕ་བོང་ཁ་རྗེ་ཆེན་ཤོང་སྟེ་བསྟེན་ཡང་དེ་ཨ་ནི། ཞལ་བྱས་ཁོ་རང་སྐྲག་བྱས་བསྟེན་པའི་བཟོ་འདྲ་བྱས་གསུང་གི་འདུག་བ། ད་ཡང་དེ་རྣམ་ཐར་ནང་ལ་ཟུར་གཅིག་ཅིག་གསུང་དགོས་རེད་བ། རྒྱལ་བ་རིན་པོ་ཆེ་ཁོ་རང་ཚོ་སྐྱབས་རྗེ་ཁོ་རང་ཚོ་ལ་དགོས་ཡ་དེ་གསུང་མི་དགོས་པ་དེ་འབད་ཀྱི་རེད་བ། མ་གཏོགས་སྐྱབས་རྗེ་ཕ་བོང་ཁ་ལོ་རྒྱུས་དངོས་གནས་བྱས་ན་སྐྱབས་རྗེ་ཕ་བོང་ཁ་མ་ཡོང་གི་གྲོད་ཁོག་ནས་ཡོད་དུས་ནས་ཨ་ནི་འཁོར་ལོ་སྡོམ་པའི་གི་བཀའ་སྲུང་དུས་རྟགས་དང་། རྗེ་ཆེན་ཤོང་སྟེ་གཉིས་ཀ་ཅིག་གསུང་གི་ཡོད་པའི་གི་རྣམ་པ་དེ་ཁོ་རང་ཚོ་གཟིམ་ཁང་གི་ཐོག་ཁ་དེ་ལ་ཨ་ནི་ཅིག་དུས་རྟགས་དང་རྗེ་ཆེན་ཤོང་སྟེ་གཉིས་ཐོག་ཁ་ཡོད་པ་ལ་ད་ག་རེ་ཟེར་རེད། མནན་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་མཐོང་མཁན་དེ་འདྲ་བྱུང་བ་རེད་ཟེར། སྐྱབས་རྗེ་བདེ་ཆེན་སྙིང་པོའི་དངོས་ཀྱི་སློབ་མ་སྐྱབས་རྗེ་ཟོང་རིན་པོ་ཆེ་གི་གསུང་འཕྲིན་གསལ་པོ་འདུག་ག་ཁོ་རང་མ་འཁྲུངས་གོང་ནས་དེ་འདྲ་ཡིན་པ། ཨ་ནི་ད་དེ་ནས་འཁྲུངས་ཚར་བའི་གཞུག་གུ་རྗེ་ཆེན་ད་བསྟེན་པ་བཤད། ཨ་ནི་ད་འདི་ཏོག་ཙམ་ཅིག་བཞད་པ་རེད་ཟེར་དེ་ཚོ་ཞིག་ད་ཁོ་གསུང་གི་བཞད་པའི་རྣམ་པ་དེ་གས་མ་རེད་དེ། རྗེ་ཆེན་གྱི་ཅིག་ད་བ་ཅིག་ཕ་གི་ལ་མི་གཞོན་ནུ་ཡིན་ན་ག་རེ་ན་ཅིག་ནོ་ཡོད་རེད་བ། སྐྱབས་རྗེ་བདེ་ཆེན་སྙིང་པོ་ལ་ཡང་ཏོག་ཙམ་ཅིག་དགེ་ལུགས་པའི་བསྟན་པ་དེ་བདག་པོ་རྒྱག་དགོས་ཡ་དོན་དག་ཅིག་དང་ཚོད་བསྟན་པའི་སྐོར་བྱས་རོགས། དེ་ནས་ཟུར་གཅིག་ཅིག་གསུང་དགོས་རེད་བ། དེའི་ནང་བཞིན་དཔེར་ན་རྒྱལ་བ་རིན་པོ་ཆེ་གསུང་། རྒྱལ་བ་ལྔ་པའི་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་སྐོར་གསུངས་ཡོང་དུས་གི་ཅིག་དམ་མི་དམ་ཚིག་གྲགས་པ་རྒྱལ་མཚན་ཟེར་ཡ་དེ་ད་མི་མང་དེ་གའི་ཤོ་ལོ་ཀ་དེ་གའི་ནི་མི་ཅིག་བོད་མི་མང་ལ་ད་ལྟ་བར་དུ་ཅིག་འཁྲུག་བསྡད་ཡ་ཅིག་ཆགས་པ་རེད་བ། དེ་གི་ཡིན་ན་ནི་རྒྱལ་བ་ལྔ་པའི་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ་ནི་ཞབས་བརྟན་གསུམ་དེ་གསུངས་འདུག་བ། འཁྲུངས་རབས་གསུམ་དེ་གསུངས་འདུག་བ། དགོངས་པ་རྫོགས་ཚར་ནས་མྱུར་མཁྱེན་གསུམ་དེ་གསུངས་འདུག་བ། དེ་ཚོ་རྒྱལ་བ་ལྔ་པའི་གི་གསུངས་ཡོད་ཟེར་བ་འདི་དེ་ཚོ་གསུང་དེ་ཚོ་རྒྱལ་བ་ལྔ་པའི་གི་གསུང་འབུམ་དང་རྣམ་ཐར་འདོད་རྒུ་གླིང་ནང་ལོགས་ལ་ཡང་ངས་དེ་འདྲས་བྲིས་ཡོད་ཟེར་གསལ་པོ་འདུག་བ། ཨ་ནི་དེ་ཡིན་ཙང་རྒྱལ་བ་ལྔ་པའི་གི་འཁྲུངས་རབས་གསུམ་དེ་ནང་ལོགས་ན་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཨ་ནི་སྐུ་གོང་མ་ཨ་ནི་པཎ་ཆེན་བསོད་ནམས་གྲགས་པ་དང་ཨ་ནི་ཡ་ཡ་ཡ་བསྡད་ཡོད་འདི་ནི་བུ་སྟོན་ཐམས་ཅད་མཁྱེན་པ་དང་ཨ་ནི་ས་སྐྱ་པཎྜི་ཏ་དང་ཨ་ནི་རྒྱ་གར་གྱི་གྲུབ་ཆེན་བིར་བ་དང་དེ་ཚོ་ཡིན་ཟེར་གསལ་པོ་འདུག་ཨ་ནི་དེ་ནང་བཞིན་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ལ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་ཨ་ནི་འཁྲུངས་རབས་གསུམ་དེ་འདུག་བ། ཨ་ནི་དེ་ནང་བཞིན་གྱི་ཨ་ནི་གཞུག་གུ་ད་ལྟ་མྱུར་བྱོན་གསུམ་དེ་དེའི་ནང་ལོགས་ལ་ཡང་དམ་པ་ཆོས་ཟེར་ཏེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེའི་ནང་ལོགས་ལ་དམ་མི་གསུང་མི་འདུག་དམ་པ་དམ་པ་ཟེར་ཚིག་ཁ་ཤས་ཐོན་གྱི་འདུག་བ། སྐུ་མདུན་ཡིན་ན་ཡང་རྩ་བའི་འདི་འདྲའི་དམ་མི་དམ་ཚིག་གསུང་བ་རེད་དེ། རྒྱལ་བ་ལྔ་པའི་གི་ཨ་ནི་འཁྲུངས་རབས་གསུམ་དེ་གསུངས་བཞག་ཞབས་བརྟན་གསུམ་དེ་གསུངས་བཞག་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་དེ་ཕལ་ཆེར་རྒྱལ་བ་རིན་པོ་ཆེ་གི་མི་མང་ལ་ཚིག་གཅིག་གསུང་གི་མ་རེད། བཀའ་གནང་གི་ཡོད་རེད་བ། ད་དེ་ཚོ་འཕྲོས་བཤད་འདྲ་བོ་བྱས། ཡིན་ན་ཡང་ཁྲི་བྱང་རྡོ་རྗེ་འཆང་གིས་རྗེ་ཆེན་བསྟེན་དགོས་ཡ་དེ་སྐྱབས་རྗེ་ཕ་བོང་ཁའི་སྲས་ཀྱི་ཐུ་བོ་ཡིན་ཙང་ད་ཅིག་བླ་མའི་ཞེན་ཁོག་ཙམ་ཞིག་བྱས་བརྟག་དཔྱད་ཞིབ་འཇུག་མ་བྱས་པར་རྒྱུགས་བཞག་རེད་མདོག་མདོག་གསུང་གི་འདུག་དེ་མ་རེད་བ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་སྲུང་མ་བསྟེན་དགོས་ཡ་གཙོ་བོ་གཅིག་མིན་བླ་མའི་གི་ཆོས་བརྒྱུད་ཆ་ནས་ཡིན་གྱི་རེད་དེ། ཡིན་ན་སྐུ་ཕྲེང་རིམ་བྱོན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐུ་ཕྲེང་དང་པོ་ཁྲི་བྱང་ཆུབ་ཆོས་འཕེལ་ནས་རྗེ་ཆེན་ཤོང་སྟེ་བསྟེན་གནང་གི་འདུག་བ། དེའི་ལོ་རྒྱུས་ཁོ་རང་མི་ཁྲི་བྱང་ཆུབ་ཆོས་འཕེལ་ཨ་ནི་སྤང་ལུང་དུ་ཡུན་རིང་པོ་བཞུགས། ཁྲི་བྱང་ཆུབ་ཆོས་འཕེལ་རྒྱལ་བ་སྐུ་ཕྲེང་དགུ་པ་དང་10པ་གཉིས་ཆའི་ཡོངས་འཛིན་གནང་ཡོད་རེད་བ། དགའ་ལྡན་ཁྲི་པ་བྱས་ནས་དགུང་ལོ་83བཞུགས་བྱས་ནས་དེའི་སྐབས་ལ་ད་གདན་ས་སེ་འབྲས་དགའ་གསུམ་རྒྱུད་གྲྭ་རྣམ་གཉིས་ཨ་ནི་རྩེ་རྣམ་རྒྱལ་གྲྭ་ཚང་གི་བས་སྤྱི་བོའི་གཙུག་ཏུ་བཀུར་ས་གི་བས་དགེ་ལྡན་པའི་གི་བླ་མ་གཙོ་བོ་ཞིག་ད་ལྟ་ཁྲི་བྱང་ཆུབ་ཆོས་འཕེལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད་འདུག་དེ་མཛད་རྣམ་དེ་བྲིས་གནང་མཁན་ད་ལྟ་རྗེ་རིན་པོ་ཆེའི་རྣམ་ཐར་ཆེན་མོ་མཛད་གནང་མཁན་འཇམ་དབྱངས་ཆོས་རྗེ་གིས་བྲིས་གནང་འདུག་བ། འཇམ་དབྱངས་ཆོས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐུ་ཕྲེང་དང་པོ་ཨ་ནི་ཁྲི་བྱང་ཆུབ་ཆོས་འཕེལ་དངོས་སློབ་རེད་འདུག་བ། ཁོ་རང་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ད་ལྟ་སྐུ་གོང་མ་གི་མཛད་པ་འདྲ་བོ་ཞིག་ཁྲི་བྱང་བྱང་ཆུབ་ཆོས་འཕེལ་ད་ག་ནང་བཞིན་ཕེབས་འདུག་བ། ཁོང་ཨ་ནི་སྤང་ལུང་དུ་བཞུགས་པའི་སྐབས་ལ་ནས་ཨ་ནི་རྗེ་ཆེན་ཤོང་སྟེ་དང་འབྲེལ་བ་བྱུང་བྱས་ནས་དེ་ནས་སྐུ་ཕྲེང་རིམ་བྱོན་གྱིས་བསྟེན་བཞག་པ་ཞིག་རེད་འདུག་མ་གཏོགས་ཡང་ཅིག་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་འདི་ཕ་བོང་ཁ་གི་སློབ་མ་གཙོ་བོ་ཡིན་ཙང་དེ་གི་བླ་མའི་ཞེན་ཁོག་ར་ཅིག་བསྟེན་བཞག་པ་གཅིག་པོ་རེད་མི་འདུག་བ། ཨ་ནི་སྐྱབས་རྗེ་ཕ་བོང་ཁ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དངོས་གནས་དྲང་གནས་ཀྱི་ནི་ཤོང་སྟེ་གི་ཨ་ནི་ཞི་བྱེད་དབང་དྲག་གི་ལས་གང་ག་གི་ཕྱག་དཔེ་བྲིས་གནང་ཡོད་རེད། ཨ་ནི་དེ་འདྲའི་གི་ཞིབ་འཇུག་དང་བརྟག་དཔྱད་ཁྱོན་ནས་མ་བྱས་ནས་ཨ་ནི་དབུ་འཁོར་གནང་མཁན་དེ་འདྲའི་གི་བླ་མ་ཞིག་མ་རེད་བ། དངོས་གནས་དྲང་གནས་བྱས་ན་ ཆེན་པོའི་མངའ་བདག་དགོངས་པའི་རྒྱ་མཚོ་ཅིག་ཡོད་རེད་བ། དེ་ལ་བརྟེན་ཡིན་མིན་བརྟག་དཔྱད་ཞིབ་འཇུག་བྱས་ནས་ཨ་ནི་ཡག་པོ་ཞིག་ཡིན་པ་ངེས་པ་རྙེད་ཡིན་ཙང་ཨ་ནི་རྒྱལ་སྤྱིའི་གཞུང་དེ་གའི་ཐོག་ནས་ཞི་རྒྱས་དབང་དྲག་གི་ལས་ག་འདྲ་ཞིག་སྒྲུབ་དགོས་ན་སྒྲུབ་ཡ་ཡོད་པ། དཔེ་སོ་སོ་གི་དཔེ་དངོས་གྲུབ་སྒྲུབ་ཡ་དང་འཕྲིན་ལས་སྒྲུབ་ཡ་གི་དཔེ་ཆ་པོ་ཏི་ཙེ་རྩོམ་གནང་འདུག་བ། མ་གཏོགས་ཞིབ་འཇུག་རྩ་ནས་མ་བྱས་ད་ག་ཚོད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 ་བྱས་དུས་ཚོད་འཕྲོ་བརླག་གནང་བྱས་དཀའ་ལས་སྐྱོན་གནང་མདོག་ཁ་པོ་མ་རེད་བསམ་གི། ས་ཆ་རང་མོས་གཏོར་བཤིག་གཏོང་གི་ཡོད་རེད། ཨ་ནི་རྒྱ་ནག་གུང་ཁྲན་ཏང་ཆོས་མེད་མཁན་དེ་ད་ལྟ་ད་ཆ་ཏཱ་ལའི་བླ་མའི་བྱེད་ཕྱོགས་ཀྱི་རྐྱེན་པས་གུང་ཁྲན་ཏང་གིས་ད་ཆོས་ཀྱི་ཐོག་ལ་ཡ་ཆོས་དད་རང་མོས་ཀྱི་ཐོག་ལ་ཨ་ནི་ག་སོགས་ཕ་གིའི་ཁུར་བླངས་དགོས་ཡ་ཆགས་ཀྱི་འདུག་ཟེར་ནས་ང་ལ་ཡ་ཨ་ནི་དོལ་རྒྱལ་དམ་དྲག་བྱས་པ་དེ་ཆོས་དད་རང་མོས་གཏོར་བཤིག་གཏོང་གི་འདུག་ཟེར་ནས་དངོས་སུ་གཞུང་འབྲེལ་གྱི་ཐོག་ནས་ང་སྐྱོན་འཛུགས་བྱས་པ་རེད། ད་རྒྱ་ནག་གཞུང་གིས་དོལ་རྒྱལ་གྱི་ལོ་རྒྱུས་དེ་ཅག་གི་ཤེས་ཀྱི་ཨ་ཡོད། ད་ཁོ་ཆབ་སྲིད་ཀྱི་དགོས་མཁོ་ཅིག་ལ་ཡ་མཐོང་བྱས་གང་ལྟར་ང་སྐྱོན་འཛུགས་བྱས་པ་རེད། ང་སྐྱོན་འཛུགས་བྱས་པ་དེ་ཁྱད་ཟེར་གྱི་མི་འདུག་ཡིན་ནའི་ད་བོད་ནང་ལ་ཨ་ནི་དོལ་རྒྱལ་བསྟེན་མཁན་ཚོ་ལ་དམིགས་བསལ་གྱི་ཨ་ནི་བདག་པོ་རྒྱབ། ཅིག་ཨ་བོ་རྒྱག་ཡག་ལ་རོགས་རམ་བྱེད་ཡག་ཅིག་དེ་འདྲས་ཀྱི་ཕ་གི་ད་ཨ་ནི་དགོན་པ་ཚོས་དོལ་རྒྱལ་བསྟེན་དགོས་རེད་ཟེར། འདི་ཆོས་དད་རང་མོས་རེད། ཏཱ་ལའི་བླ་མས་ཆོས་དད་རང་མོས་གཏོར་བཤིག་གཏོང་གི་ཡོད་རེད། ཁྱེད་རང་ཚོ་དོལ་རྒྱལ་བསྟེན་དགོས་རེད་ཟེར་ནས་བོད་ནང་ལོགས་ལ་སྐུལ་སློང་བྱེད་ཀྱི་འདུག་ག་ཨ་ནི་ཐབས་སྡུག་པ་ཅིག་ལ། ཕལ་ཆེར་དོལ་རྒྱལ་བསྟེན་མཁན་གྱིས་བརྒྱུད་སྐུལ་བྱས་པ་ཕལ་ཆེར་ཡིན་ས་རེད། བསམ་ཡས་ལ་གུ་རུ་རིན་པོ་ཆེའི་སྐུ་ཅིག་ཡོད་རེད། བར་སྐབས་གསར་པ་བཞེངས་བཞག་པ་ཅིག་དེ་གཅིག་བཤིག་པ་རེད། དེ་དང་དེ་འདྲ་གི་སློབ་དཔོན་གྱི་སྐུ་བཤིག་ཡག་དེ་འདྲའི་ཁ་ཤས་བྱུང་ཤག་ཁ་ཤས་བྱུང་ཡོད་པའི་བཟོ་ཞིག་འདུག་དམ་དྲག་ཞེ་པོ་བྱས་བསྡད་ཀྱི། སྟོད་ཁུལ་དེ་ནས་ཡང་མི་མང་གིས་སློབ་དཔོན་སྐུ་ཆེན་པོ་ཞིག་བཞེངས་བཞག་པ་ཅིག་ཨ་ནི་རྒྱ་མི་དམག་མིས་ས་ཆ་དེ་ཕར་བསྐོར། སློབ་དཔོན་སྐུ་དེ་གཏོར་འདུག་ག་བཤིག་ཤག་ཙང་ད་དེ་ཏོག་ཙམ་ཛ་དྲག་པོ་ཆགས་ཡོང་གི་ཡོད་རེད། ཨ་ནི་བར་སྐབས་དོལ་རྒྱལ་ཚོགས་པས་རྒྱ་གར་གཞུང་ལ་ཡ་ཨ་ནི་དོལ་རྒྱལ་བསྟེན་མཁན་ཚོ་ལ་ཏཱ་ལའི་བླ་མས་ཆོས་དད་རང་མོས་བཀག་གི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཉེན་ཁ་ཡོད་འདུག་རྒྱ་གར་གཞུང་གིས་སྲུང་སྐྱོབ་བྱེད་རོགས་གྱིས་ཟེར་ནས་འདུག་རྒྱ་གར་གཞུང་ལ་ཞུས་ཤག་རྒྱ་གར་ཕྱི་སྲིད་ལས་ཁུངས་ནས་དེ་མར་འབྱོར་ལན་སྤྲད་བྱས། དེ་འདྲ་གནང་ཤག་ས་ད་དེ་གཞི་འཇིགས་པོའི་སྒང་སླེབས་པ་རེད། ངས་ད་ལྟ་བར་དུ་དགེ་སྐྱོན་བཤད་པ་རེད། དེ་ངས་ང་རང་ཉམས་མྱོང་གི་ཐོག་ནས་དེ་ཕ་གིའི་ད་སྐྱོན་ཆ་ཡོད་བསྡད་པ་དེ། ཨ་ནི་བླ་མ་གོང་མ་ཚོའི་གསུང་གཞིར་བཞག་པའི་ཐོག་ལ་ངས་དེ་སྐྱོན་དེ་འདྲ་འདུག་ག་ཟེར་ཡ་དེ་ངས་ལབ་ཡ་དེ་ངའི་ལས་འགན་རེད། གོང་ལ་གཟིགས་གནང་བ་དེ་2008 འབྲས་སྤུངས་བློ་གསལ་གླིང་འདུ་ཁང་ཆེན་པོ་དེ་དབུ་འབྱེད་མཛད་སྒོའི་སྐབས་ལ་ཨ་ནི་བཀའ་ཆོས་སྐབས་ལ་ད་མང་པོ་ཞིག་གསུངས་གནང་བ་རེད་བ། ད་དེ་སྐབས་ལ་ཨ་ནི་ཟམ་གདོང་རིན་པོ་ཆེ་ཡིན་ན་ཡང་དཔེ། སྐྱེ་ཐེངས་གཅིག་ལ་ཤི་ཐེངས་གཅིག་ཡིན་ཟེར་དཔའ་བོ་ཞེ་པོ་ཅིག་ཐོན་ཡིན་པ། འོ་དེའི་ལོ་དེ་རེད་བ། ཏོག་ཙམ་དགོངས་པ་ཚོམ་འདུག་བ། ཐུགས་ཁག་མི་འདུག་བ། ཐུགས་ཁག་མི་འདུག་དེ་ག་ལ་ཕལ་ཆེར་ལམ་རིམ་འདྲ་བོ་གསུང་དགོས་ཀྱི་རེད་བ། ཨ་ནི་ད་གསུང་ཆོས་བར་དུ་དེ་འདྲ་གསུང་གནང་བསྡད་ཀྱི་འདུག་བ། མ་གཞི་ནས་སྔས་མ་མི་གའི་གྲྭ་ས་ལྟ་བ་བླ་རྒན་གཅིག་གཉིས་ཅིག་གིས་དེ་འདྲའི་ལབ་ཡས་བྱེད་འདུག་གི། ད་མིང་ལབ་ནས་འགྲིག་གི་མ་རེད་བ། སྙིང་རྗེ། ད་བླ་རྒན་དེ་ཚོ་མ་གཞི་དགོངས་པ་དེ་རྫོགས་ཚར་ཡིན་ས་རེད། ད་སྐུ་མདུན་ཡེ་ཤེས་ནོར་བུ་སྐྱབས་སུ་མཆི། ད་མི་དངོས་གནས་དྲང་གནས་ཀྱི་དཔེ་གསུང་ཆོས་རེ་གནང་ཡོང་དུས་གསུང་ཆོས་དཔེ་དངོས་གནས་དྲང་གནས་མ་སྐུ་འདྲ་པོ་ཞིག་གནང་གི་རེད། ཧ་ལས་པ། ཡིན་ན་གསུང་ཆོས་བར་དུ་དང་གསུང་ཆོས་མཇུག་ཐོག་པ་ལ་ཨ་ནི་བཀའ་མོལ་ངག་པོ་ཞིག་གནང་བྱས་ཅིག་གནང་ཡ་ཡོད་རེད། གང་དྲག་ཨ་ནི་མ་སྐུ་ནང་ལོགས། ད་ཞུ་ན་འགྲིག་གི་མ་རེད་ཨོ། མ་གཏོགས་གཞན་ཐལ་བ་རང་གང་ཤོད་ནས་འགྲོ་བའི་བཟོ་འདྲ་ཞིག་ཡོད་རེད་ཟེར། དེ་འདྲས་ད་བླ་རྒན་དེ་གས་དེ་དགོངས་པ་རྫོགས་ས་རེད་ཟེར་གི། དེ་འདྲས་གསུང་མྱོང་ང་དེ་འདྲས་བྱུང་ཤག་ད་ཁག་མི་འདུག་བ། ད་ལྟ་བཞུགས་ཁྲི་སྒང་ལ་བཞུགས་དགོས་ཡོད་རེད། བཀའ་ཆོས་གནང་དགོས་རེད་དེ། ཡང་དོལ་རྒྱལ་སྐོར་གསུང་ཡོང་དུས་ཕར་ཞལ་གྱི་རྣམ་འགྱུར་ཁོ་རང་ཁྲོ་བོའི་རྣམ་པ་ཆགས་འགྲོ་གི་འདུག་བ། ཨ་ནི་ད་དེ་བྱམས་ཆོས་གསུམ་གྱི་སྤྱོད་པ་དང་མཐུན་གྱི་ཡོད་ན་མེད་ན། ད་དེ་ད་ག་ཞོར་འཕྲོས་འདྲ་བོ། ད་དེ་དེ་རེད་འདུག་བ། རྒྱ་ནག་གི་ད་2008དེ་དངོས་གནས་བྱས་ན་དེ་སྐབས་ལ་གནད་འགག་ཆེན་པོའི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད་དེ། ཡིན་ན་འདི་བ་ནས་ལྷ་འདྲེ་གི་རྩོད་རྙོག་དེ་ཡང་ཆེར་བཏང་བྱས་ནས་ད་ག་རང་ལ་དབུ་འཁོར་བྱས་ནས་དུས་ཚོད་མང་པོ་ཅིག་འཕྲོ་བརླག་ཕྱིན་པ་རེད་བ། དེ་དུས་མེད་ད་དེ་སྲུང་མའི་རྙོག་དྲ་དེ་ལ་རྒྱ་ནག་གཞུང་གིས་ལག་པ་འཆང་ཡོང་གི་འདུག་ཟེར། ཞེ་དྲག་དགོངས་པ་ཚོམ་གི་འདུག་ཨ། མེད་ཐུག་ག་མེད་དེ་ཡིན་དེ་ཡིན། རྒྱ་ནག་ཇུས་གཏོགས་ག་རེ་ཡོད་ཟེར་ཡ་རེ་ཆགས་ཀྱི་རེད་བ། ཇུས་གཏོགས་དེ་ཡིན་ན་ཡང་ད་དེ་ཕྱོགས་གཅིག་ནས་རྒྱ་ནག་ཡིན་ན་ཡང་མི་ག་རེ་ཞིག་བེད་སྤྱོད་བཏང་ཡ་རག་ན་བཏང་ཡ་དེ་མི་ཆབ་སྲིད་པ་ཚོ་འགྲོ་སྟངས་རེད་བ། བེད་སྤྱོད་བཏང་ཡ་ལག་ཆ་དེ་དེ་ནས་ཕར་སྤྲོད་པ་རེད་བ། ཁྱེད་རང་ཚོ་བེད་སྤྱོད་བཏང་ཆོག་ཨ། དེ་ང་ཚོ་དེ་འདྲས་ཀྱི་ལག་ཆ་ཞིག་ཕར་ཕུལ་གི་ཡིན་ཟེར། ནོར་བུ་འདྲ་མ་བཟོ་དེ་གཅིག་ཕར་སྤྲོད་བཞག་རེད་བ། ནོར་བུ་ཕར་སྤྲོད་བཞག་ནས་མི་ཚོ་ནོར་བུ་དེ་ཕྱི་ཐག་བཏང་བོད་ཅིག་དེ་བ་བཙོང་དགོས་ན་བཙོང་ཉར་དགོས་ན་ཉར་བེད་སྤྱོད་བཏང་ཡོང་གི་རེད་བ། ནོར་བུ་སྤྲད་མཁན་སོ་སོ་རེད་བ། མི་ལ་དགོས་ཡ་དེ། མི་ལ་དགོས་ཡ་ཞིག་ཆགས་ཡོང་དུས་ནོར་བུ་འདྲ་པོ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་འདི་ནས་ཨ་ནི་བོད་མི་ནང་ལོགས་ལ་ནང་འགལ་མང་པོ་ཞིག་བྱས། དབྱེ་འབྱེད་བྱས་ནས་ཕར་ཕུད་ཡ་དེ་རྒྱ་ནག་གི་བེད་སྤྱོད་བཏང་གི་རེད་བ། དེ་རྒྱ་ནག་མེད་ན་ངས་རྒྱ་གར་ལ་མ་དགའ་བ་ཞིག་ལ་ཕར་ཕུད་ཡ་ཞིག་བྱུང་ཅིག་བྱུང་ན་རྒྱ་གར་གི་བེད་སྤྱོད་བཏང་། རྒྱ་གར་གི་བེད་སྤྱོད་བཏང་དགོས་ན་འགྲིག་ཡ་ཞིག་བཏང་ཡོང་གི་རེད། ཨ་རི་གི་བེད་སྤྱོད་བཏང་ནས་འགྲིག་ཡ་ཞིག་བཏང་ཡོང་གི་རེད། དེ་དངོས་གནས་དྲང་གནས་ཀྱི་འགྲོ་སྟངས་རེད་མ་གཏོགས་རྒྱ་ནག་གི་ཐུན་མོང་མ་ཡིན་པའི་སྐྱོན་ཆ་ཟེར་མཁན་མ་རེད་བ། བེད་སྤྱོད་བཏང་ཡ་དེ་སོ་སོ་དེ་ནས་ཕར་བཟོས་བཞག་རེད་བ། དེ་ན་ཞེ་དྲག་ཞེ་དྲག་ཐུགས་ངལ་ཡ་ཟེར་ཡོད་མ་རེད་བ། ཡིན་ན་ཡང་རྒྱ་ནག་གི་བེད་སྤྱོད་བཏང་ནས་ད་ཅིག་ད་ལྟ་གོང་ལ་བཀའ་གནང་གི་འདུག་ག་སྲུང་མ་ཨ་ནི་བསྟེན་དགོས་རེད་ཟེར། ཚང་མས་གི་དགེ་ལུགས་དགོན་པ་ཚང་མ་དེ་འདྲའི་ཆོས་ལུགས་དད་པ་རང་མོས་རེད་ཟེར་དེ་འདྲའི་གསུང་བ་རེད་ཟེར། ད་དེ་འདྲའི་ད་གང་ཞིག་གང་ཡིན་ཟེར་ན། སྲུང་མ་བསྟེན་མཁན་ཁོ་རང་ཚོ་ངོས་ནས་བཤད་ན་སྔ་མ་བསྟེན་སྡོད་མཁན་ཞིག་ཡིན་ན་ནི་དངོས་གནས་དྲང་གནས་ཀྱི་ཚུལ་རང་ཅག་མི་ཁྱེད་རང་ཚོ་བསྟེན་ན་འགྲིག་གི་རེད། ཁྱེད་རང་ཚོ་འདོད་པ་རེད་ཟེར་ཡ་འདྲ་ཅིག་གསུང་དེ་འདྲའི་ལབ་ཡ་གི་ཅེས་ལབ་པ་རེད་ཟེར་ཡ་གོ་མྱོང་འདྲ་ཅིག་འདུག་མ་གཏོགས། སྔ་མ་རྩ་ནས་སྲུང་མ་འབྲེལ་བ་མེད་པ་ཅིག་དང་མ་བསྟེན་པ་ཅིག་ལ་ཁྱོད་ཚོ་ཡིན་གཅིག་མིན་གཅིག་བསྟེན་དགོས་རེད་ཟེར་ནས་ཕར་བཙན་ཤུགས་བྱས་ནས་བསྟེན་པ་ཅིག་བསྟེན་བཅུག་རེད་ཟེར་ཡ་ཅིག་དངོས་གནས་ཧ་ལམ་ད་ལྟ་བར་དུ་གོ་མྱོང་ཡོད་མ་རེད། བྱས་མྱོང་ཡོད་ས་མ་རེད། ད་སྔ་མ་བསྟེན་བསྡད་མཁན་ན་ཁྱེད་རང་ཚོ་རྒྱ་རི་མ་རྒྱག་བྱམས་པོ་བྱེད་དེ་ག་རེ་བསྟེན་གི་ན་བསྟེན་ཟེར་ཡ་ཅིག་དེ་འདྲའི་འདྲ་ཅིག་ལབ་གི་ཡོད་ས་རེད། ད་དེ་ཡང་ཆོས་དང་མཐུན་པ་རེད་བ། སོ་སོ་འགྲོ་སྟངས་རེད་བ། དེ་འདྲས་བྱས་མ་གཏོགས་དམིགས་བསལ་གྱི་སྲུང་མ་བསྟེན་མཁན་ཡིན། ད་དེང་སང་བལྟས་པ་ཡིན་ན་སྲུང་མ་བསྟེན་མཁན་གྱི་དགོན་པ་ཁག་ཡིན་ན་འདྲ། སྲུང་མ་བསྟེན་མཁན་གྱི་སྡེ་མི་སེར་ཡིན་ན་འདྲ། མི་རྒྱ་ནག་གི་མི་མང་ཚང་མ་ལ་ཅི་གསུང་ག་རེ་བྱས་སྒྲིག་སྒྲིག་ལམ་ག་རེ་བྱས་ད་ག་ལག་བསྟར་བྱས་འགྲོ་གི་འདུག་མ་གཏོགས་སྲུང་མ་བསྟེན་མཁན་ལ་དམིགས་བསལ་ཞིག་སྤྲོད་བཞག་པ་ཞིག་ག་གེ་མི་འདུག་བ། སྲུང་མ་བསྟེན་མཁན་ལ་དཀའ་ངལ་འཕྲོད་བསྡད་པ་སོ་སོ་གི་ཅི་མ་འགྲིག་པ་ཞིག་བྱས་ན་དེ་ལ་དཀའ་ངལ་འཕྲོད་བསྡད་པ་ཁེངས་བསྡད་ཡོད་རེད་མ་གཏོགས་དམིགས་བསལ་ཞིག་ག་ག་ཡེ་ཞིག་དེ་ད་ལྟའི་བར་དུ་མི་འདུག་བ། ལོ་རྒྱུས་དངོས་གནས་དཔྱད་ཞིབ་བྱས་པ་ཡིན་ན་ཞིབ་འཇུག་བྱས་ན། ད་ཡིན་ན་མི་མང་ནང་ལོགས་ལ་ད་ནག་པོ་བཟོ་ཡ་ཆེད་དུ་ཡིན་ན་ག་རེ་ཡིན་ན་ཅིག་གསུང་གི་རེད་ལ། གང་འདྲ་ཡིན་ན་ཅིག་སྟོན་གི་རེད་བ། ད་ཅིག་རེད་གསུང་གི་རེད་བ། སྔ་མ་སྔ་མ་གནས་ཚུལ་རྙིང་པ་དེ་རེད། དེ་ཚོ་ཚང་མ་ཨ་ནི་སྟོད་དོ་བ་དང་ཨ་ནི་དོ་བ་ལ་གུ་རུ་རིན་པོ་ཆེ་གི་མི་ག་རེ་ཟེར་དགོས་རེད། སྐུ་བརྙན་དེ་འདྲ་བཤིག་པ་དེ་ཚོ་ད་དེ་100%་རེད་ཤག་ཟེར་དཔང་རྟགས་སྟོན་རྒྱུ་ཡོད་པ་ཁུངས་སྟོན་རྒྱུ་ཡོད་ན་ད་ག་རེད་མི་གསུང་གི་རེད་བ། ཕལ་ཆེར་ཕལ་ཆེར་མེད་འགྲོ། ཕལ་ཆེར་ཡིན་ས་རེད་ཟེར་ཡ་དེ་ཚོ་ད་མི་མང་ནང་ལོགས་ལ་ཕན་གྱི་ཡོད་དོ་གནོད་ཀྱི་ཡོད་ཧ་གོ་མ་རེད། དེ་ཡིན་ན་ཡང་དེ་སྲུང་མ་བསྟེན་མཁན་ཅིག་གིས་ཨ་ནི་མི་གུ་རུ་སྐུ་བཞེངས་ཡོང་དུས། མི་ཁོ་རང་ཚོ་གུ་རུ་ཆོས་དར་ས་ཅིག་རེད། དེ་ལ་བཞེངས་ཡོང་དུས་མ་དགའ་བ་ག་རེ་བྱེད་དགོས་རེད། རེད་བ། ཤོང་སྟོན་ཆོས་བྱེད་ས་ཅིག་རྡོ་རྗེ་ཆོས་བྱེད་ས་ཅིག་གུ་རུ་ཆེན་པོ་ཅིག་བཞེངས་ནས་གཏོར་བཞག་ཟེར་ན་ད་ཅིག་གཏོར་དུ་གཏོར་གི་མ་རེད། དེ་ཡིན་ན་ཡང་ཅིག་འབྲེལ་བ་འདྲ་ཡོད་རེད་བ། དེ་ཡིན་ན་དེ་འདྲའི་རྩ་བ་ནས་མ་རེད་བ། ཁོ་རང་ཚོ་སྤྱིར་བཏང་རྒྱ་ནག་ཡིན་ན་ག་བ་ཡིན་ན་དེ་རེད་དོ། ཆོག་མཆན་མེད་པ་ཞིག་ཆོག་མཆན་མེད་པ་ཞིག་ཐུབ་དབང་གི་སྐུ་ཆེན་པོ་ཡིན་ན་མར་གཏོར་གི་འདུག་བ། ཟླ་ཉིན་ཉེ་ཆར་དེ་བ་ཁམས་མི་བ་ཁམས་སྤྲེའུ་ཁུལ་དེ་བ་ལ་བཅོམ་ལྡན་འདས་སྐུ་ཆེན་པོ་དེ་འདྲ་མར་གཏོར་སོང་བ། དེ་གུ་རུ་མ་རེད་བ། རེད་བ། གང་ཟེར་ན་ཆོག་མཆན་ཡོད་མ་རེད། ཆོག་མཆན་མེད་པ་ལ་ཆེན་པོ་བཞེངས་ཆོག་གི་མ་རེད། དེ་ནང་བཞིན་ད་ལྟ་གུ་རུ་སྐུ་དེ་ཚོ་སོ་སོ་ཚོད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 ་ཡར་བརྒྱབ་བཞག་རེད་མ་གཏོགས་དམིགས་བསལ་གཞུང་ལ་ཆོག་མཆན་ཟེར་ཞུ་མེད་རེད་འདུག་བ། དེ་ཞུ་མེད་དེ་རྗེ་རིན་པོ་ཆེ་ཆེན་པོ་བཞེངས་ན་འདྲ་བཞེངས་བཅུག་གི་མ་རེད་ལ། ཆོག་མཆན་ཡོད་ན་ནི་ཚང་མ་ལ་བཞེངས་བཅུག་གི་འདུག་བ། འོ་དེ་འདྲས་རེད་མ་གཏོགས་དེ་སྲུང་མ་བསྟེན་མཁན་ཅིག་གུ་རུ་ལ་གཏོར་གི་འདུག་དགོས་ཡ་ག་གེ་མ། གུ་རུ་རིན་པོ་ཆེ་གི་མི་རྡོ་རྗེ་ཤུགས་ལྡན་བཀག་མེད་བ། ག་རེ་བྱས་ནས་དེ་ལ་དང་པོ་བྱེད་དགོས་རེད། ལྷག་པར་དུ་ད་ལྟ་སྐྱབས་རྗེ་ཕག་མོ་གུ་རུ་བདེ་ཆེན་སྙིང་པོའི་གི་ནི་མི་སྲུང་མ་བསྟེན་མཁན་གཙོ་བོ་ནང་གི་གཙོ་བོ་ཅིག་རེད། མི་གུ་རུ་བཀའ་རྒྱ་མ་གི་ཞལ་ཐང་དབུ་བརྙན་ལ་སྐད་སྐྱེལ་བ་རེད། གུ་རུ་གི་ཨ་ནི་གུ་རུ་ཐུགས་སྒྲུབ་ཀྱི་ཐོག་ནས་ཨ་ནི་མཚམས་ལོ་རེ་ལ་ཐེངས་རེ་བཞུགས་ཀྱི་ཡོད་པ་དེ་ཚོ་གསལ་པོ་གསུང་གི་འདུག་བ། སྲུང་མ་བསྟེན་མཁན་ནང་ལ་གཙོ་བོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ཨ་ནི་ཕྱོགས་གཅིག་ནས་མི་ཧེ་རུ་ཀ་གི་ཐུན་མོང་མ་ཡིན་པའི་གི་འབྲེལ་བ་རྣམ་སྤྲུལ་ཡིན་པ་དང་། ཕྱོགས་གཅིག་ནས་གུ་རུ་རིན་པོ་ཆེ་གི་སྤྲུལ་པ་ཡིན་པ་ཞིག་སྲུང་མ་བསྟེན་མཁན་ཚོ་གི་དེ་སྤོབས་པ་ལྡན་པའི་ཐོག་ནས་པའི་དངོས་གནས་དགའ་དགའ་སྤྲོ་སྤྲོའི་ཐོག་ནས་གུ་རུ་གི་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་ཤག་གུ་རུ་རིན་པོ་ཆེ་ལ་ཟེར་ནས་དེ་པའི་སྤོབས་པ་ལྡན་པའི་ཐོག་ནས་བཤད་ཀྱི་འདུག་མ་གཏོགས་དེ་གུ་རུ་དང་འབྲེལ་བ་བྱུང་ཤག་དཔེ་བསགས་ཤག་ཟེར་མཁན་ཞིག་མི་འདུག་ག་ཁྲི་བྱང་རིན་པོ་ཆེ་གོང་མ་མའི་གུ་རུ་དངོས་སུ་མཇལ་མཁན་དེ་འདྲ་བྱུང་འདུག་དེ་འདྲ་དེ་རྣམ་ཐར་ནང་དེ་འདྲ་ཡོང་གི་འདུག་2008་དེ་ལ་དུས་ཚོད་དངོས་གནས་དྲང་གནས་དོན་དང་ལྡན་པའི་ལས་ཀ་ཞིག་བྱས་ན་གལ་འགངས་ཆེ་བའི་དུས་ཚོད་ཅིག་རེད་དེ། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་འདི་ལྷ་འདྲེ་གི་རྣམ་གཞག་མཐོང་ཡ་མེད་པའི་རྙོག་དྲ་དེ་ལ་བེད་ཞེ་པོ་ཅིག་མགོ་འཁོར་བ་རེད་བ། རྡ་རམ་ས་ལ་ནས་མ་ཅིག་གནང་སྟངས་འདྲ་དེ་གུ་རུ་རིན་པོ་ཆེ་ཡང་ཆོས་སྲིད་གཉིས་ལྡན་འདྲ་ཡིན། ཕར་བཟོས་བྱས་ནས་ཨ་ནི་སྲིད་ཀྱི་ནང་ལོགས་ཡར་བཅུག་བཞག་པ་རེད་བ། དེ་ལ་བརྟེན་ནས་ཨ་ནི་ཏོག་ཙམ་ཙམ་མི་ཕར་ཕྱོགས་ནས་མི་ལྟ་སྟངས་ཟེར་ན་མི་འདུག་ཅིག་ཡོང་གི་རེད་བ། གུ་རུ་རིན་པོ་ཆེ་རང་གིས་མི་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པར་འཇུག་པ་རེད་དེ། གུ་རུ་རིན་པོ་ཆེའི་སྐུ་བརྙན་དང་གུ་རུ་རིན་པོ་ཆེའི་མཚན་དེ་བེད་སྤྱོད་བཏང་ནས་ཅིག་གུ་རུ་རིན་པོ་ཆེ་ལ་ཨ་ནི་དད་པ་དང་ཅིག་བྱས་ན་ང་ཚོ་བོད་ཀྱི་ཅིག་ཆོས་དང་ཆབ་སྲིད་དེ་ཚོ་ཞེ་པོ་ཅིག་བརྟན་པོ་ཡོང་གི་རེད་ཟེར་ཡ་འདྲ་དང་། གུ་རུ་རིན་པོ་ཆེ་ཨ་ནི་སྤྱིར་བཏང་ད་སྔས་མ་འདྲ་ཡིན་ན་ག་རེ་རེད། ང་རང་ཚོ་མེས་པོའི་ཆོས་བརྒྱུད། བོན་པོ། འོ་ཅིག་ཁ་གནོན་རེད་ཟེར་ཅིག་རིགས་ཅིག་དེ་འདྲས་རེད་བཤད་མཁན་ཅིག་འདུག་བ། ག་རེ་ཡིན་ན་མིན་ན་མི་ཤེས། གང་ལྟར་ཁ་ཐུག་བྱས་པ་ཡིན་ན་གུ་རུ་རིན་པོ་ཆེ་ཨ་ནི་ཅིག་རྒྱ་གི་ཁ་གནོན་རེད་ཟེར་ཡ་འདྲ་དང་། དེ་ཡིན་ཙང་ཨ་ནི་ལྷ་སའི་གཙུག་ལག་ཁང་གི་མཐིལ་དེ་ལ་ཨ་ནི་གུ་རུ་མཚོ་སྐྱེས་རྡོ་རྗེ་གི་སྐུ་བརྙན་བཞེངས་དགོས་ཡ། འོ་དེ་ཚོ་ཚང་མ་དངོས་གནས་བྱས་ན་ཅིག་བོད་དེ་པའི་ཆབ་སྲིད་ཀྱི་ཐོག་ནས་གོང་འཕེལ་འགྲོ་ཡ། དེ་ཆོས་ཕྱོགས་ལ་ཡིན་དེ་ཡིན་དེ་ཡིན་ནའི་གཙོ་བོ་ཨ་ནི་རྒྱ་གི་ཁ་གནོན་ལ་ཨ་ནི་གུ་རུ་དེ་ཞེ་དྲག་གལ་ཆེན་པོ་རེད། ན་ནིང་བར་སྐབས་ཅིག་ལ་ཨ་ནི་ང་ཚོ་བོད་རང་ལ་ཨ་ནི་གུ་རུ་གི་སྐུ་ཁ་ས་བརྒྱ་སྟོང་ཡིན་འདྲ་ཅིག་ཞེ་པོ་ཅིག་མང་པོ་བཞེངས་དགོས་རེད་ཟེར། བཞེངས་ཡ་དུས་ཚོད་འདི་ནས་ཁས་ལེན་བྱེད་མཁན་དེ་འདྲས་བྱུང་ཡོད་ས་རེད་ལ། དེ་ལ་སྦྱིན་བདག་ཡོད་མེད་སྐུ་གི་ཡིག་ཚང་ནས་བྱས་བྱས་ནས་ནི་སྐུ་བརྙན་གུ་རུ་སྐུ་བརྙན་མང་པོ་ཕ་གིར་བཞེངས་བཅུག་ཡ་བྱས། རྩ་བའི་མི་ཆོས་རང་ལ་དགོངས་བྱས་ལུང་པ་ལ་ཕན་བདེ་གི་འབྱུང་གནས། བྱིན་རླབས་ཀྱི་རྟེན་ཆེན་པོ་ཅིག་ཆགས་ཡིན་ན་དེ་འགྲིག་གི་རེད། དེ་ཡིན་ན་དེ་མཉམ་དུ་སྲིད་དེ་ཡང་སྤྲད་བྱས་ནས་གུ་རུ་བཞེངས་པ་ཡིན་ན་ཨ་ནི་རྒྱ་གི་ཁ་གནོན་རེད། ཨ་ནི་ཅིག་ག་རེ་ཡིན་ན་ང་ཚོ་བོད་ཀྱི་ཆབ་སྲིད་དེ་ཞེ་པོ་ཅིག་ཡར་གོང་འཕེལ་འགྲོ་གི་རེད་ཟེར་ཡ་ཅིག་དེ་ལྷད་ཞུགས་ཡོང་དུས་ཨ་ནི་སྐུ་བརྙན་རྩ་ཆེན་པོ་རེད་དེ། སྐུ་བརྙན་དེ་མཇལ་ཡོང་དུས་ཨ་ནི་ཆབ་སྲིད་ཀྱི་ལྟ་བ་སླེབས་པ་ཅིག་བཟོས་བྱ་རེད་བ། དེ་བཟོ་མཁན་མི་འདི་ནས་བཞུགས་སྒར་རྡ་རམ་ས་ནས་ཕར་དེ་འདྲའི་ལྷད་བཅུག་རེད་མ་གཏོགས་རྡོ་རྗེ་གདན་གྱིས་དེ་འདྲའི་བྱས་པ་གས་རེད་མི་འདུག་བ། འོ་དེ་འདྲའི་གི་མང་པོ་ཞིག་ལྷད་ལྡན་སྐུ་བརྙན་གུ་རུ་སྐུ་བརྙན་ཆེན་པོ་ཤ་མ་ཤི་བ་ཡ་དེ་ཚོ་མང་པོ་ཞིག་ཆོག་མཆན་མེད་ནས་རེད་ལ། ཨ་ནི་མང་པོ་ཞིག་འདི་རྡ་རམ་ས་ནས་གུ་རུ་རིན་པོ་ཆེ་ཡ་ཆབ་སྲིད་ནང་ལ་ཡར་བྲལ་བ་ཡིན་ཙང་དེ་འདྲའི་ལ་ཡིན་གྱི་རེད་མ་གཏོགས། རྡོ་རྗེ་གདན་གྱི་ངན་ལབ་རྒྱབ་བྱས་ནས་མི་རྒྱ་མིའི་ཁ་ཉན་མདོག་ཁ་པོ་ཅིག་མ་རེད་ལ། ཉན་གྱི་མ་རེད། མི་དེ་མང་ཆེ་བ་ག་རེ་ཡིན་ན་དེ་ལ་རྒྱ་ནག་གཞུང་གི་ལྟ་གི་རེད་མ་གཏོགས། ཨ་ནི་ཅིག་སོ་སོ་གི་ཅིག་ཉུང་ཤས་རེད་ཉུང་ཤས་རེད་ཟེར་བསྡད་ཅིག་ན་ཁོང་ཚོ་ལ་ལྟ་མདོག་ཁ་པོ་མ་རེད་བ། ངས་དོལ་རྒྱལ་སྐོར་ལ་ཡ་ཐོག་མ་ང་རས་ཧུར་ཐག་པ་དང་བསྟན་པ་ཡིན།